ཡང་སློབ་ཕྲུག་ཚོགས་ཐེངས་ཟིག་བཤེས་གཉེན་གྱིས་གཞོན་ནུ་འདི་དག་ནི་རི་མ་ལ་ཡའི་རྩེ་མོ་མ་ཡིན་ཏེ། ངེས་པར་འདི་དག་ནི་ཀླུ་རྣམས་ཀྱི་རུས་པའི་ཚོགས་སོ། ད་བཤེས་གཉེན་གྱིས་གི་ཟེར་རྒྱུ་བ་ཆི་ཟིག་ཟེར་ན། གཞོན་ནུ་འདི་རི་བོ་མ་ལ་ཡ་གི་རྩེ་མོ་དཀར་བོ་ཡིན་ནི་མ་རེད་ཟེར། དཀར་བོ་ཡིན་ནི་མ་རེད་ཟེར། གངས་རི་མ་རེད་ཟེར། གངས་རི་མ་རེད་ཟེར། ཡིན་རྒྱུ་ཆི་རེད་ཟེར་ན། ཀླུ་རིགས་ཀྱི་རུས་པ་རེད་ཟེར། ཀླུ་རིགས་ཀྱི་རུས་པ་གི་ད་འདི་མོ་དཀར་བོ་ལོག་སོང་ནི་རེད་དེ་ཟེར། སྤྲིན་གྱི་བཞོན་པས་མྱ་ངན་སྡུག་བསྔལ་དང་བཅས་པར། རྒྱུ་མཚན་ཅི་ཕྱིར་འདི་ཉིད་དུས་གཅིག་ཏུ་ཤི་བར་གྱུར་ཟེར། རྒྱུ་མཚན་ཆི་ཟིག་ག་ད་ཀླུ་འདི་མོ་མང་ང་ཟིག་ད་དུས་གཅིག་ག་ད་ཤི་སོང་ནི་རེད་ཟེར། མཉམ་གི་ཤི་སོང་ནི་རེད་དེ་ཟེར། བཤེས་གཉེན་གྱིས་གཞོན་ནུ་འདི་དག་དུས་གཅིག་ཏུ་ཤི་བ་ཉིད་མ་ཡིན་ཏེ། འདི་ལྟར་ཇི་ལྟར་གྱུར་པ་ཉན་པར་མཛོད་ཅིག་སྔོན་རང་གི་གཤོག་པའི་རླུང་གིས་རྒྱ་མཚོའི་ཆུ་བསྐྱོད་དེ་ས་འོག་ནས་བླངས་ནས་བྱ་ཁྱུང་གིས་ཉི་མ་སོ་སོ་ལ་ལག་འགྲོ་དུ་མ་ཟ་བར་བྱེད་དོ། ད་གཞོན་ནུ་འདི་དག་དུས་གཅིག་ཏུ་ཤི་བ་མ་རེད་ཟེར། སྐབས་གཅིག་ག་ཤི་སོང་ནི་ཟིག་མ་རེད་ཟེར། ད་འདི་ཆི་ག་བྱུང་ནས་ཁྱེད་གཅིག་ཉོན་ར་ཁྱེད་ཁྱོད་བཤད་ཟེར། འདི་ད་སྔོན་རང་གི་ཟེར་གོ་ནོ་འདི་བྱ་ཁྱུང་བཤད་གོ་ནི་རེད་ཡ། སྔོན་ཆད་བྱ་ཁྱུང་གིས་རང་གི་གཤོག་པའི་རླུང་གིས་རྒྱ་མཚོ་གི་ཆུ་བསྐྱོད་དེ་ས་འོག་ནས་བླངས་ནས་ལག་འགྲོ་དུ་མ་ཟ་བར་བྱེད་ཟེར། ད་གོ་བ་དེ་ག་ལེན་དགོས་ནི་རེད་ཡ། སྔོན་ཆད་ཡིན་གྱི་ན་ད་གི་བྱ་ཁྱུང་གི་ཁུ་གི་རང་གི་གཤོག་རྩ་ད་བྱ་ཁྱུང་གི་གཤོག་རྩ་ད་ཧ་ཅང་ཆེ་གི་མོ། འདི་ག་གཤོག་རྩ་བརྡབ་པ་ལས་ད་ཁུ་གི་ཆུ་ཧ་ར་ཧོ་བཏང་ནོ་གི་དེའི་ཤུགས་ལྟར་ད་ཀླུ་ཚང་མ་ད་ཡོང་ད་ཟ་གི་བསྡད་ནི་རེད། དེ་ཟེར་ནི་རེད། ཟ་བར་བྱེད་དོ་ཟེར་ནི། དེའི་ནང་དོན་དེ་རེད་ཟེར་ནི་རེད། དེའི་དོན་དག་དེ་མོ་ཟིག་རེད་ཟེར་ནི་རེད། སྤྲིན་གྱི་བཞོན་པས་སྡིག་པ་ཤིན་ཏུ་དཀའ་བ་དག་བྱེད་དོ། དེ་ནས་ཟེར་ཆོག་ག་དེ་ནས་བཤེས་གཉེན་གྱིས་གི་ཟེར་ཆོག་ག་སྡིག་པ་ཤིན་ཏུ་དཀའ་བ་དག་བྱེད་དོ་ཟེར་གོ་ནོ། འདི་ག་སྡིག་པ་ཟེར་གོ་ནོ་འདི། སྙིང་རྗེ་ཟེར་ནོ་དེ་གི་ཁ་མ་དེ་རེད། ཆེས་ཁ་སྐད་བཤད་ན་སྙིང་རྗེ་ཟེར་ནོ། ལས་གཞན་གྱིས་བྱེད་དཀའ་བ་དག་བྱེད་དོ་ཟེར་ནོ། ལས་ངན་པ། ད་གཞན་གྱིས་སྒྲུབ་མི་ཐུབ་ནོ་དེ་མོ། བྱ་ཁྱུང་གིས་ད་དེ་མོ་སྒྲུབ་གོ་གི་ཟེར་ནི་རེད། འདི་བྱ་ཁྱུང་གི་ལས་དེ་རེད་ཡ། བྱ་ཁྱུང་གི་ལས་དེ་ད་ཤིན་ཏུ་དཀའ་བ་དག་བྱེད་དོ་ཟེར་ནོ། གཞན་གྱིས་སྒྲུབ་པར་དཀའ་བ། ལས་ངན་པ། ཚོགས་ངན་པ་བསགས་གོ་གི་ཟེར་ནོ་ནང་དོན་དེ་རེད། དེ་ནས་བཤེས་གཉེན་གྱིས་གི། དེ་ནས་ནམ་ཞིག་གི་ཚེ་ཀླུའི་འཇིག་རྟེན་མཐའ་དག་བརླག་ཏུ་དོགས་ནས། ཀླུའི་རྒྱལ་པོ་ནོར་རྒྱས་ཀྱིས་བྱ་ཁྱུང་ལ་སྨྲས་པ་ཟེར། ཀླུ་གི་འཇིག་རྟེན། ཚང་མ་ད་ཀླུ་གི་འཇིག་རྟེན་ཁམས་འཇིག་རྒྱུ་རེད་ཟེར་ནས་ད་ཀླུའི་རྒྱལ་པོ་ནོར་རྒྱས་གིས་ད། ཁུ་གི་བྱ་ཁྱུང་ང་བཤད་ཟིག་ཟེར་ནས། ཀླུའི་རྒྱལ་པོ་ནོར་རྒྱས་འདི་ཀླུ་ཆེན་བརྒྱད་ཀྱི་རྒྱལ་པོ་རེད་མོ། ཁུ་བྱང་ཕྱོགས་ན་ཡོད་ནི་རེད། བྱང་ཕྱོགས་ན་ཡོད་ནི་རེད། དེ་ནས་ད། སྤྲིན་གྱི་བཞོན་པས་གུས་པ་དང་བཅས་པར་དང་པོར་ངལ་གསོ་ཞིག་ཅེས་པ་ཅི་ཟེར། ཀླུའི་རྒྱལ་པོ་གིས་ད་ནོར་རྒྱས་ཡ་སྐད་ཆ་བཤད་ནི་རེད་ཟེར་ནི་ར་ད། ཆི་ཟིག་བཤད་ནི་དེ་ལ་མ་སྒུག་ག་ད་གན་གི་ད་སྤྲིན་གྱི་བཞོན་པ་གིས་ད། རེམ་མ་ཀླུ་ནོར་རྒྱས་ལ་གུས་པ་དང་བཅས་པར་ཟེར་ནི་རེད། གུས་པ་དང་བཅས་པར་ཟེར་གོ་ནོ་འདི་གི་གུས་པ་དང་བཅས་པར་ཟེར་གོ་ནོ་འདི་ཀླུ་ནོར་རྒྱས་ལ་ཁུ་དང་བ་དང་བཅས་པར། དང་པོར་ངལ་གསོ་ཞིག་ཅེས་པའམ་ཅི་ཟེར། སྔ་མ་ལ་ཁྱེད་ཁོ་གསོ་བ་དང་དུ་ཟེར་ནི་རེད་ཟེར་ནས་ཀླུ་ནོར་རྒྱས་གིས། བཤེས་གཉེན་གྱིས་གི་མ་ཡིན་ནོ་ཟེར། དེ་མ་རེད་ཟེར། དེ་མ་ཟེར་ཟིག་ཟེར་ནི་རེད། སྤྲིན་གྱི་བཞོན་པས་སྨད་པ་དང་བཅས་པར། ད་དེ་ནས་སྤྲིན་གྱི་བཞོན་པ་གི་རྣམ་འགྱུར་དེ་དང་པོ་གུས་པ་དང་བཅས་པར་རེད་ལ། འདིར་ད་སྨད་པ་དང་བཅས་པར་གཞན་ཅི་ཟེར། ཨ་ན་ཆི་ཟིག་བཤད་ཚིག་ཟེར་ནི་རེད། ཆི་ཟིག་བཤད་ཚིག་ཟེར་དུས་སྐབས་སུ་འདི་བརྗོད་དེ་ཟེར། ད་བཤེས་གཉེན་གྱིས་གི་ཁུ་གི་བཤད་ཀྱི་རེད། ཁྱོད་ཀྱིས་མངོན་པར་འདོད་པས་སྐྲག་ནས་ལག་འགྲོ་མ་སྟོང་ཕྲག་རྣམས་ཀྱིས་ངལ་གཏོང་བར་བྱེད་ཅིང་ཕྲུ་གུ་རྣམས་ཀྱང་སྔ་བ་ཉིད་དུ་ཉེ་བར་འགྲོའོ་ཟེར། ཁྱོད་ཀྱིས་མངོན་པར་འདོད་པས་ཟེར་གོ་ནོ་གཤོག་རྩ་གི་རླུང་དེ་བརྒྱབ་བཏང་ན་ཟེར་ནི་རེད། གཤོག་རྩ་གི་རླུང་དེ་གཤོག་རྩ་རྡེབ་པ་ལས་ད་གཤོག་རྩ་གི་རླུང་དེ་ཁ་གི་ཀླུ་གི་འཇིག་རྟེན་ཁམས་དཀྲུགས་བཏང་ན་དུས་སྐབས་སུ་ལག་འགྲོ་མ་སྟོང་ཕྲག་རྣམས་ཀྱིས་ངལ་གཏོང་བར་བྱེད་ཟེར། སྐྲག་སོང་བ་ཁུ་གི་ལག་འགྲོ་མ་ཟེར་གོ་ནོ་ཀླུ་མོ་ཟེར་ནི་རེད། ཀླུ་མོ་སྟོང་ཕྲག་མང་བོ་ད་སྐྲག་སོང་བ་ཁུ་གི་ངལ་སྒྲིམ་ད་ནོ་ངལ་གསོ་གཏོང་བར་བྱེད་པ་ཟེར། ད་ཅིག་ཞི་མོ་ཆོ་ཤིན་ཏུ་སྐྲག་སོང་ན་ངལ་སློང་རྒྱུ་བ་དེ་ཟེར་ནི་རེད། ད་འདི་ད་སྙན་ངག་ནང་ན་མང་ནི་རེད། སྐྲག་སོང་ངལ་སློང་སོང་ཟིག་ཟེར་གྱི་ད་མང་ནི་རེད། སྐྲག་སོང་ན་ད་ཞ་ཡི་བུ་གཏོང་ནི་རེད། ངལ་གཏོང་བར་བྱེད་ཅིང་ཕྲུ་གུ་རྣམས་ཀྱང་སྔ་བ་ཉིད་དུ་ཉེ་བར་འགྲོའོ་ཟེར་གོ་ནོ། ཀླུ་གི་ཕྲུ་གུ་ཚང་མ་ར་ད་ཤི་འགྱོ་གི་ཟེར་ནི་རེད། སྔ་བ་ཉིད་དུ་ཉེ་བར་འགྲོའོ་ཟེར་གོ་ནོ་སྔ་ལམ་དུ་འགྲོ་བ་རེད། སྔ་བའི་ལམ་དུ་འགྲོ་བ་ཟེར། ད་སྔ་བའི་ལམ་རྒྱུན་དུ་བཤད་གི་ད་ནི་རེད། ད་འདིར་འགྲེལ་བཤད་མེད་ཟེར་བྱ་དང་། དེ་ལྟར་བདག་ཅག་གི་རྒྱུན་ཆད་པར་གྱུར་ན་ཁྱོད་ཉིད་ཀྱིས་རང་གི་དོན་ཉམས་པར་བྱས་པར་འགྱུར་རོ་ཟེར། ད་འདིའི་སྐད་ཆ་འདི་ཡིན་འདྲེན་ཐག་གི་ནང་ན་ཡོད་ནོ་འདི། ཀླུའི་རྒྱལ་པོ་ནོར་རྒྱས་ཀྱི་སྐད་ཆ་རེད། ནོར་རྒྱས་ཀྱིས་བྱ་ཁྱུང་བཤད་ནོ་སྐད་ཆ་རེད། དེ་དང་དུས་སྐབས་སུ་ད་ཆི་རེད་ཟེར་ན། ལག་འགྲོ་མ་རྣམས་ཀྱིས་ངལ་སློང་ཕྲུ་གུ་རྣམས་ཤི་སོང་ན། ད་ཆི་ཟིག་རེད་ཟེར་ན། བདག་ཅག་གི་རྒྱུན་ཆད་པར་འགྱུར། ཁོང་ཆོ་ཡིན་གྱི་ན་ད་གི་འགྲོ་བ་འདི་གི་རྒྱུན་ཆད་ཀྱི་རེད་ཟེར་ནི་རེད། འུ་ཚོ་མྱི་ཟིག་ཡིན་གྱི་ན་འུ་ཆོ་མྱི་རྒྱུན་ཆད་ཀྱི་རེད་ཟེར་ནོ་ཁ་མ་དེ་རེད། ཁྱོད་ཉིད་ཀྱིས་རང་གི་དོན་བྱས་པ། ཁྱོད་ཉིད་ཀྱིས་རང་གི་དོན་ཉམས་པར་བྱས་པར་འགྱུར་རོ་ཟེར་ན། ད་དེ་ཞིག་ག་ད་ཁྱོད་ར་འཇིག་འགྱོ་ནི་རེད་ཟེར་ནོ་དེ་རེད། ད་ཁྱོད་རང་ག་ར་ཕམ་འགྱོ་ནི་རེད་ཟེར་ནོ། ད་ཁྱོད་ཟ་མ་མེད་ན་ཁྱོད་ར་ཕམ་འགྱོ་གི་ཟེར་ནོ། དེས་ན་གང་གི་དོན་དུ་ཁྱོད་ས་འོག་ཏུ་མངོན་པར་བབས་པ་དེའི་དོན་དུ་ཉི་མ་སོ་སོར་རྒྱ་མཚོའི་འགྲམ་ན་གནས་པ་ལ་རེ་རེས་ང་རང་ཉིད་ཀྱིས་བསྐུལ་ཏེ་གཏང་བར་བྱའོ། ད་ཁྱོད་ཡོང་བ་གཤོག་པ་གི་རླུང་དེ་བུ་རྒྱ་མཚོ་གི་ཆུ་ཧ་ར་ཧོར། ད་དེ་གི་ནང་དུ་འགྲེལ་བཤད་ཁ་ཁ་བྱས་ན་ཧོར་དེའི་ཤུགས་ལྟར་ཁི་གི་གླུ་ས་རྒྱུ་ར་གཉིས་གི་ཁྱོད་རྒྱ་མཚོ་ཁ་གཤོག་པ་གི་ག་དོ་དྲ་ཁོས་ཉི་མ་རེ་རེ་བཞིན་དུ་ཁྱོད་གླུ་རེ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 ་ཁྱོད། ད་ཁོས་ཁྱོད་སྟེར་ཟེར་ནི་རེད། ཁ་ཟས་སྟེར་ཟེར། ཁ་ཟས་གཏོང་ཟེར་ནི་རེད། འདིའི་ནང་ན་ཚིག་ཚིག་ཡོད་གི་ཡ། དེས་ན་གང་གི་དོན་དུ་ཟེར་ནོ་གི་གང་གི་དོན་དུ་རེད། ཁྱོད་ས་འོག་ཏུ་བབས་པ་མངོན་པར་བབས་པ་དེའི་དོན་དུ་ཟེར་ནོ་འདི་ཅིག་ཆིག་ད་མོ་འདུག་གི། ཡི་གེ་འདི་ཆིག་ད་མོ་འདུག་གི། ད་ཤིང་དཔར་ལ་ཀ་ན་ལ་དོན་དུ་ཟེར་ཆོག་གི། ཟེར་ཆོག་གི་ར། དེའི་དོན་དུ་ཟེར་ནོ་ངས་འདི་དེ་ཡིན་མོ་འདུག་གི། ཡི་གེ་དེའི་དོན་དུ་དེའི་ཚབ་ཏུ། དོན་དུ་ཟེར་ན་ར་མི་ཆོག་པ་མེད་ཀི་ར། ཡི་གེ་དག་མོ་ད་ངས་འདི་ད་ན་རུ་དོ་ད་ཅོག་དོན་དུ་ཡིན་མོ་འདུག་གི། དེའི་དོན་དུ་ཟེར་ནོ་དེའི་ཚབ་ཏུ། མངོན་པར་བབས་པ་དེའི་དོན་དུ་ཉི་མ་སོ་སོར་རྒྱ་མཚོའི་འགྲམ་ན་གནས་པ་ལ། ཁྱོད་ཉི་མ་རེ་རེ་བཞིན་དུ་ཁྱོད་རྒྱ་མཚོ་གི་འགྲམ་ནས་ཁྱོད་སྒུག་སྡོད་དྲ་ར། གླུ་རེ་རེ་ངས་ཁྱོད་ཁ་ཟས་སུ་གཏོང་ཟེར། ད་དེ་ཟིག་ཟིག་ཟེར་ནི་རེད་ཡ། དེ་ཟིག་ཟིག་ཟེར་ནི་རེད། ད་ད་གི་སྤྲིན་གྱི་བཞོན་པ་གི་དྲན་ནོ་ར་གཉིས་ཀ་ད་ལྡོག་ད་གི་ལོག་སོང་ནི་རེད། དེ་ནས་སྤྲིན་གྱི་བཞོན་པ་གི་སྡིག་པ་ཟེར། དེ་ལྟར་ཀླུའི་རྒྱལ་པོས་གླུ་རྣམས་ལེགས་པར་གསུངས་སོ་ཟེར། སྙིང་རྗེ། ཀླུའི་རྒྱལ་པོ་གི་གླུ་རིགས་ཀ་དེ་ག་སྲུང་སྐྱོབ་ཡིན་ནི་རེད་ཟེར་ནོ་དེ་རེད། ཡ། དེ་ནས་ད་ཚིགས་བཅད་གི་གང་གི་ལྕེ་ནི་སྟོང་ཕྲག་གཉིས་ནང་ན། གང་གིས་སྦྲུལ་གཅིག་བསྲུང་ཕྱིར་སྦྲུལ་སྒྲ་ལ། དེང་བདག་བདག་ཉིད་ལྟར་བྱེད་སྨྲ་བ་ཡི། ལྕེ་དེ་དེ་ལ་གཅིག་ཀྱང་མེད་དམ་ཅི། འདི་གི་ནང་དོན་ཆི་རེད་ཟེར་ན། གང་གི་ལྕེ་ནི་སྟོང་ཕྲག་གཉིས་ནང་ན་ཟེར་གོ་ནོ་གླུ་འདི་ད། གླུ་འདི་མཚན་མཚན་མ་སྦྲུལ་ལ་ཟེར་ནི་རེད། སྦྲུལ་ལ་ཟེར་ནི་ད་ཨ་ཆོ་ཁུ་ཅག་ལ་ཀི་ན་ར་གླུ་གི་ཁ་མ་སྦྲུལ་ཟེར་བྲིས་རོགས། སྦྲུལ་ན་ལྕེ་གཉིས་པ་རེད་ལ། ད་འདི་རེད་ད། ལྕེ་ནི་སྟོང་ཕྲག་གཉིས་ནང་ན་ཟེར་གོ་ནོ་ལྕེ་མང་བོ་ཡོད་པའི་ནང་ན་ཟེར་ནི་དེ་རེད། ལྕེ་མང་བོ་ཡོད་པའི་ནང་ན། གང་གིས་སྦྲུལ་གཅིག་བསྲུང་ཕྱིར་སྦྲུལ་སྒྲ་ལ། དེང་བདག་བདག་ཉིད་ལྟར་བྱེད་སྨྲ་བ་ཅི་ཟེར། སྦྲུལ་གཅིག་བསྲུང་རྒྱུ་གི་ཆེད་ལ། དེ་ཟེར་ནི་རེད། སྦྲུལ་གཅིག་ཟེར་གོ་ནོ་གླུ་གཅིག་རེད་མོ། སྦྲུལ་གཅིག་བསྲུང་རྒྱུ་གི་ཆེད་ལ་སྦྲུལ་གྱི་དགྲ་བོ་གང་རེད་ཟེར་ན་ཁྱུང་རེད། ཁྱུང་ལ་ད་ཆི་ཟེར་ན་དེང་བདག་བདག་ཉིད་ལྟར་བྱེད། དེང་བདག་བདག་ཉིད་ལྟར་བྱེད་སྨྲ་བ་ཡི་ཟེར། དེང་བདག་གིས་བདག་ཉིད་ལྟར་ཟེར་ནི་རེད། ངས་རང་གིས་རང་ག་བྱིན་ནི་ཡིན་ཟེར། ཁྱེད་གླུ་གཞན་པ་མ་གསོ། སྦྲུལ་གཞན་པ་མ་གསོ་ཟེར། ཁོས་ཁོ་ཁྱོད་སྟེར་ར་བཏང་ཟེར། དེང་བདག་བདག་ཉིད་ལྟར་བྱེད་ཟེར་གོ་ནོ་དེ་རེད། ངས་དེང་ཟེར་གོ་ནོ་ད་ཟེར་ནི། ད་ངས་ང་རང་ཉིད་ཁྱོད་ལ་སྟེར་ཟེར་ནི། ལྕེ་དེ་དེ་ལ་གཅིག་ཀྱང་མེད་དམ་ཅི། མེད་དམ་ཅི་ཟེར། ལྕེ་དེ་དེ་ལ་གཅིག་ཀྱང་མེད་དམ་ཅི་ཟེར། ད་གླུ་མང་བོ། གླུ་སྟོང་ཕྲག་མང་བོ་གི་ནང་ན་དེ་ཟེར་ནི་རེད་ཡིན་རྒྱུ། གླུ་སྟོང་ཕྲག་མང་བོ་ལ་ལྕེ་སྟོང་ཕྲག་མང་བོ་ཡོད་གི་ཟེར་ནི་རེད། ལྕེ་སྟོང་ཕྲག་མང་བོ་ཡོད་གི་ར། ད་གླུ་གཅིག་བསྲུང་རྒྱུ་གི་ཆེད་ལ་ངས་རང་གི་སྲོག་ཁྱོད་སྟེར་ཟེར་ནས་བཤད་ཕོད་མཁན་གི་ལྕེ་གཅིག་ར་མེད་ནི་རེད་ཟེར། དེ་ལྟར་སྨྲ་བའི་ལྕེ་གཅིག་ར་མེད་ནི་རེད་ཟེར། གླུ་གི་ནང་ན་ད་དཔའ་བོ་གཅིག་ར་མེད་ནི་རེད་ཟེར་ནོ། ད་ད་ལྟ་བྱས་ན་དེ་རེད་ཡ། གླུ་གི་ནང་ན་དཔའ་བོ་གཅིག་ར་མེད་ནི་རེད་ཟེར། དེ་ཟེར་ནི་རེད། དེས་ན་ད་ལྕེ་གཉིས་ཀྱི་ཡི་གེ་ཟེར། དེ་དག་ཀྱང་ཕྱིས་རྒྱལ་པོས་ཁས་བླངས་སོ་ཟེར། དེ་དག་ཀྱང་ཕྱིས་རྒྱལ་པོས་ཁས་བླངས་སོ་ཟེར་ནོ་ཁོའི་གོང་ན་སྐད་ཆ་བཤད་ནོ་དེ་རེད། ཕྱིས་རྒྱལ་པོ་ལ་ཀླུ་རྒྱལ་པོ་ནོར་རྒྱས་གིས་ཁྱེད་དུ་མ་ཡེ་དུ་མ་ཡེ་དྲ་ཁྱེད་རྒྱ་མཚོ་ཁ་ན་སྒུག་སྡོད་སྒུག་སྡོད་དྲ་ཁྱེད་ཉི་མ་རེ་རེ་བཞིན་དུ་གླུ་གཅིག་རེ་གཅིག་རེ་ཁྱོད་སྟེར། དེ་ཟིག་ཟིག་ཨ། དེ་དྲ་ད་ཨ་ཆོ་གཉིས་ཕན་རེད་ཟེར། གླུ་རིགས་ཀ་ར་མི་ཚར་གི་ཟེར། དེ་ནས་ཁྱོད་ཁ་ཟས་ར་མི་ཚར་གི་ཟེར། ཨ་ཆོ་གཉིས་ཕན་རེད་དེ་ཟིག་ཟིག་དེ་ཟེར་ན་ད། དེ་དག་ཀྱང་ཀླུའི་རྒྱལ་པོས་ཁས་བླངས་སོ། ཕྱིས་རྒྱལ་པོས་ཁས་བླངས་སོ་ཟེར་གོ་ནོ་ཁ་དང་གི། ཁྱུང་གི་ཁྱུང་ཆེན་གིས་དེ་ཁས་བླངས་བཏང་ཟིག་ཟེར། དེ་དག་ཀྱང་ཕྱིས་རྒྱལ་པོས་ཁས་བླངས་སོ་ནོ་ཕྱིས་རྒྱལ་པོ་ཟེར་གོ་ནོ་ཁ་དང་ཟེར་ནི་རེད། ཁ་དང་ན་ཁྱུང་ཆེན་རེད་ཨ། ཡ། དེ་ལྟར་ཉི་མ་སོ་སོར་རྣམ་གཞག་སྦྲུལ་གྱུར་པས། གང་ཞིག་སྦྲུལ་བདག་དག་ནི་འདབ་ཆགས་རྒྱལ་པོས་ཟ་བར་བྱེད། དེ་དག་རྣམས་ཀྱི་རིས་ཕུང་གངས་རི་དག་ནི་འོད་ཅན་དུ། ཉི་མ་སོ་སོར་འཕུར་བར་གྱུར་ཅིང་འགྱུར་ལ་འགྱུར་བ་ཉིད་ཡིན། འགྱུར་བ་ཡིན་དེ་ཟེར་གོ། ད་འདི་ནི། ད་ཁི་གི་ཕྱིས་རྒྱལ་པོ་གིས་དེ་ལྟར་དུ་ཁས་བླངས་བཏང་ཟིག་ཁས་བླངས་ནོ་ཟ་གི་ད་ཆི་རེད་ཟེར་ན། ད་དེ་ལྟར་ཉི་མ་སོ་སོར་རྣམ་གཞག་སྦྲུལ་གྱུར་པས་ཟེར་གོ་ནོ། དེ་བཞིན་དུ་ད་ཁི་གཉིས་གི་འགྱུར་ན་ད་གི་ད་ཆིངས་ཡིག་འདྲ་མོ་བཞག་བཏང་ཟིག་ཨ། ཁི་ཁ་ཆིངས་ཡིག་བཞག་བཏང་ཟིག་ཆིངས་ཡིག་དེ་བཞིན་དུ་ཁ་དན་ཚིག་ལ་གནས་ནས། ད་ཕན་ཚུན་གཉིས་ཀ་ཁ་དན་ཚིག་ལ་གནས་ནས། ཉི་མ་སོ་སོར་རྣམ་གཞག་སྦྲུལ་གྱུར་པས་ཟེར་གོ་ནོ་ཚུལ་དེ་ལྟར་དུ་སྒྲུབ་པ་རེད། ཚུལ་དེ་ལྟར་དུ་སྒྲུབ་པ། ཡང་ན་འགྲོ་ལུགས་དེ་བཞིན་དུ་སྒྲུབ་པ། དེ་ལ་ད་རྣམ་གཞག་སྒྲུབ་གྱུར་པས་ཟེར། གང་ཞིག་སྦྲུལ་གདུག་དག་ནི་འདབ་ཆགས་རྒྱལ་པོས་ཟ་བར་བྱེད། ད་སྦྲུལ་རིགས་ཀ་ཆི་རེད་ཟེར་ན། ད་འདབ་ཆགས་རྒྱལ་པོ་གིས་ད་ཉི་མ་རེ་རེ་བཞིན་དུ་ད་དེ་ག་ཟོས་ནི་རེད་ཟེར། དེ་དག་ཟོས་པའི་ད་རུས་པ་གི་ཕུང་པོ་དེ་གངས་རི་བཞིན་དུ་ད་ཁུ་གི་འོད་དང་ལྡན་པ་འདི་དེ་ཟེར་ནི་རེད། ད་དཀར་པོ་གི་སྟེང་ཉི་མ་བྲིས་བཏང་ན། རུས་པ་དཀར་པོ་གི་སྟེང་ཉི་མ་བྲིས་བཏང་ན་དཀར་པོ་རེད་མོ། ད་དེ་བྱེད་དགོས་ནི་རེད། ད་ཉི་མ་སོ་སོར་འཕུར་བར་གྱུར་ཀྱང་འགྱུར་ལ་འགྱུར་བ་ཡིན་ཟེར་གོ་ནོ། ཉི་མ་རེ་རེ་བཞིན་དུ་ད་ཇེ་མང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 ་སོང་། ད་འགྱུར་ལ་འགྱུར་བ་ཡིན་ཟེར་གོ་ནོ། ལྡབ་འགྱུར་ལྡབ་འགྱུར་ལྡབ་འགྱུར་གི་ད་ཇེ་མང་སོང་ནི་རེད་དེ་ཟེར་གི་རེད། ཇེ་མང་སོང་ནི་རེད། སྤྲིན་གྱི་བཞོན་པས་ངོ་མཚར་དང་བཅས་པར། སྤྲིན་གྱི་བཞོན་པ་དེ་ནས་ད་ཅིག་གི་ཡ་མཚར་སོང་ཟིག་ཡ། ཡ་མཚར་སོང་། ད་ཆི་རེད་ཟེར་ན། གཙང་བ་མིན་པ་ཀུན་གྱི་གཏེར། བྱས་པ་མི་བཟོ་རྣམ་པར་འཇིག། ལས་ངན་དག་གི་ཆེད་དུ་ཡང་། རྨོངས་པ་དག་ནི་སྡུག་པར་བྱེད། ཀྱེ་མ། ཀླུ་རྣམས་ཀྱི་རྒུད་པ་འདི་ནི་མཐར་ཐུག་པ་མེད་དོ་དེ་ཟེར་ཆོག། ད་འདི་གང་ལ་བྱེད་དགོས་ནི་རེད་ཟེར་ན། ད་ཁུ་གི་བྱ་ཁྱུང་ལ་བྱེད་དགོས་ནི་རེད་ཡ། བྱ་ཁྱུང་ལ་ད་གཙང་བ་མིན་པ་ཀུན་གྱི་གཏེར། བྱས་པ་མི་བཟོ་རྣམ་པར་འཇིག་ཟེར་ཆོག། གཙང་བ་མིན་པ་ཀུན་གྱི་གཏེར་ཟེར་གོ་གི། ད་འདིའི་གཞུང་གི་ས་ད་ཏ་ཏ་འགྲེང་སྟེ་ར་བཞག་གཏེར་དེ་ཟེར་ཆོག་ག། འདི་ཀ་ཏ་འགྲེང་སྟེ་ར་བཞག་གཏེར་བྲིས། ཀ་ཏ་འགྲེང་སྟེ་ར་བཞག་གཏེར་བྲིས། གཙང་བ་མིན་པ་ཀུན་གྱི་གཏེར་གྱུར་པ་ཟེར་ནི་རེད། ལས་ངན་པ་མི་གཙང་བ་ཀུན་གྱི་གཏེར་ལྟ་བུ་ཟེར་ནི་རེད། ལས་ངན་པ་མི་གཙང་བ་ཀུན་གྱི་ད་གཏེར་ལྟ་བུ། བྱས་པ་མི་བཟོ་རྣམ་པར་འཇིག་ཟེར། བྱས་པ་མི་བཟོ་རྣམ་པར་འཇིག་ཟེར་གོ་ནོ་འདི། ད་འདིའི་ནང་ན་ཚིག་གཙོ་བོ་ཟེར་གོ་ནི་རེད། ཚིགས་བཅད་འདིའི་ནང་ན་ཁྱེད་ཚིགས་བཅད་རེ་རེ་གི་ནང་གི་ཚིག་གཙོ་བོ་དེ་རེ་མ་ངེས་སོང་གོ། གང་རེད་ཟེར་ན། ལས་ངན་ཟེར་གོ་ནོ་སྐད་ཆ་གི་ད་ནི་རེད། ལས་ངན་དེ་གང་གི་ལས་ངན་རེད་ཟེར་ན། ད་ད་གི་ཁུ་གི་བྱ་ཁྱུང་གི་ལས་དེ་བྱེད་གོ་ནི་རེད། བྱ་ཁྱུང་གི་ལས་ད་གཙང་བ་མིན་པ་ཀུན་གྱི་གཏེར་རེད་ཟེར་ནི་རེད། མི་གཙང་བ་ཐམས་ཅད་ཀྱི་སྒོ་གཅིག་པུ་ཟེར། མི་གཙང་བ་ཐམས་ཅད་ཀྱི་འབྱུང་ཁུངས་ད་གང་རེད་ཟེར་ན། ལས་ངན་པ་དེ་རེད་ཟེར། ད་འདི་འུ་ཆོ་མཚོན་རྒྱུ་ན་རེད། དེ་རེད་ད། གང་ཟག་གི་སྒྲ་བཤད་དེ་ག་བྱེད་གོ་མོ། སྐྱི་དཀར་བུ་གཅིག་གི་ནང་དུ་མི་གཙང་བས་གང་ཞིང་། དབང་པོ་སྒོ་ལྔ་ནས་ཟགས་པས་ན་གང་ཟག་ཟེར་རེད་ཟེར། དེ་ཟེར་ཆོག་ག་ཟེར། དེ་ཟེར་ཆོག་ག་མོ། དབང་པོ་སྒོ་དྲུག་ནས་ཟགས་པ་ཟེར་ན། སྒོ་ལྔ་ནས་ཟགས་པ་ཟེར་ན། ད་གཅིག་ཟེར་ཆོག་ག། དེ་བྱེད་དགོས་ནི་རེད། ད་མི་གཙང་བ་གི་གཏེར་རེད་ཟེར། ལས་འདི་མི་གཙང་བ་གི་གཏེར་རེད་ཟེར། བྱས་པ་མི་བཟོ་རྣམ་པར་འཇིག་ཟེར་གོ་ནོ། བྱས་པ་མི་བཟོ་གི་ནི་ངལ་གསོ་ཟིག་རེད་ཡ། བྱས་པ་མི་བཟོ་ཟེར་ནི་རེད། བྱས་པ་མི་བཟོ་ཟེར་ནོ་གི་ནང་དོན་ཆི་རེད་ཟེར་ན། ལས། ད་ལྟའི་ཨ་ཆེ་མྱོང་བ་གི་སྟེང་ནས་ཙིག་གྲུབ་ནི་རེད་ཡ། རང་གི་ལས་འདི་ད་རང་གི་བདག་སྐྱོང་མང་ང་ཡིན་ནི་རེད། ད་ཆུང་བྱིས་པའི་དུས་ནས་བཟུང་སྟེ་འདི་གི་སྟེང་ང་རྨ་གཏོད་ཀྱི་རེད། འདིའི་སྟེང་ང་ནད་བྱུང་གི་རེད་ཟེར། འགོག་སྨན་རྒྱབ། སྨན་འཐུང་། ནད་བྱུང་ན་སྨན་འཐུང་། ད་དེ་ཏག་ཏག་བདག་སྐྱོང་ལ། འདི་ཡག་རྒྱུ་མ་རེད་ཟེར་ལ་ལ་ཀ་བཀག་གི། ད་ལས་རྒྱུ་ཟིག་ཡོད་ལ་མེད་ཚིག་གོ། ད་ལས་སྟེང་ང་ད་ལས་གི་ད་ནི་རེད། ལས་སྟེང་ང་ལས་འདི་ལ་ད་ཞབས་ཕྱི་སྒྲུབ་སྒྲུབ་ནོ་གི་སྔ་མ་ཆི་ཟིག་རེད་ཟེར་ན། ལས་གི་ཁྱོད་འཇོག་མེད་བྱ་ནི་རེད། འཇོག་མེད་ཅི་ག་བྱ་ནི་རེད་ཟེར་ན། ཡང་ན་ཅིག་ཁུ་གཏོང་ནི་རེད། ཡང་ན་ཁྱོད་དོར་བཏང་། ཁྱོད་རྣམ་ཤེས་འདི་དོར་གཏོང་ནི་རེད། ལས་གི་རྣམ་ཤེས་གི་ལས་དོར་ཟེར་ན་ཆོག་གི། ད་ལས་གི་རྣམ་ཤེས་དོར་སོང་། གང་ལྟར་ཀྱང་ལས་གི་ཁྱོད་ཨེ་མེད་ཅེས་གཏོང་ནི་རེད། ད་དེ་རེད། དེ་ག་འདུག་ནི་མ་རེད། ད་ནང་དོན་དེ་རེད། ཁྱོད་བྱས་ནོ་ལྟར་གི་འདུག་ནི་མ་རེད། ད་དེ་རེད། ཁྱོད་དེ་གི་ཕན་པ་ཅང་སྒྲུབ་ནི་མ་རེད་ཟེར་ནི་རེད། བྱས་པ་མི་བཟོ་དེ་རེད། རྣམ་པར་འཇིག་ཟེར་གོ་ནོ་མི་རྟག་པ་རེད་ཟེར། ན་ཉི་མ་ཟིག་ག་འཇིག་གོ་ནི་རེད་ཟེར། ཁྱེད་འཇིག་གི་མི་འཇོག་ཟེར་ལ། སྨན་འཐུང་། ཁབ་རྒྱབ། ད་བདེ་སྲུང་གི་ཐབས་ཡོངས་རྫོགས་བསྟེན་ན་ར། ད་མ་ཤི་ལ་ད་བོ་ནི་ཟིག་ལས་མ་འཇིག་ག་ད་བོ་ནི་ཟིག་ཡོད་ནི་མ་རེད། དེ་གི་ད་རྣམ་པར་འཇིག་ཟེར་ནི། དེ་ད་ལས་ངན་རེད་ཟེར་ནི། ད་ལས་ངན་གི་ཁྱད་ཆོས་ཟིག་ག་ད་གཙང་བ་མིན་པ་ཀུན་གྱི་གཏེར་ཟེར། དེ་ནས་ད་བྱས་པ་མི་བཟོ་རྣམ་པར་འཇིག་ཟེར་ནི། ལས་ངན་ཟེར་ནི་ད་དེ་གི་ལས་ངན་པ་གི་ཁུ་གི་གི་ད་དེ་རེད། ལས་ངན་པ་གི་ཁུ་གི་ཆི་ཟེར་གོ་ནི་རེད། ཁྱད་ཆོས་ད་དེ་རེད། འདིའི་ལས་ངན་པ་འདི་གི་ཆེད་ལ་རྨོངས་པ་དག་ནི་སྡུག་པར་བྱེད་ཟེར་ནི། རྨོངས་པ་ཟེར་གོ་ནོ་བླུན་ཟེར་ནི་རེད། ད་ད་ཐུག་ཆ་ལོང་ན་བླུན་པོ་དག་གིས་རང་གི་ལས་ཀྱི་ཆེད་དུ་སྡུག་ཤོས་ལས་བྱེད་གི་ཟེར། འཇོག་མེད་མཁན་འདི་གི་དོན་དག་ད་རང་གི་རང་གི་སྡིག་པའི་ལས་མང་བོ་བྱེད་གོ་གི་ཟེར། ད་ལྟ་གནས་ལུགས་བཤད་གི་བཙན་པོ་ཡིན་ནི་རེད་ཡ། ངོ་མ་བཤད་ན་ཁྱེད་ཞིབ་འདང་རྒྱོབ་དྲ་དེ་མོ་ཟིག་རེད། ཞིབ་འདང་རྒྱོབ་དྲ་ཞིབ་འདང་ཟིག་རྒྱོབ་དྲ། མྱི་གི་ཆི་ཟིག་གི་དོན་དག་མ་ཁོམ་མ་ད་ནི་རེད་ཟེར་ན། རང་གི་ལས་གི་དོན་དག་མ་ཁོམ་མ་ད་གི། ད་མཐར་ཐུག་བཤད་ལོང་ན་དེ་རེད། ལས་འདི་ཅིག་སྐྱིད་པོ་གི་ཟེར། འདི་ཞིམ་པོ་ཟིག་ཟ་གོ་གི་ཟེར། ཡང་ནད་སྐྱེ། འདི་ཅིག་ཁུ་མི་ཉན་གི་ཟེར། ཁབ་རྒྱབ། ཡང་ནད་གཞན་པ་སྐྱེ། དཔེ་བཞག་ན། ད་དེ་མོ་ལས་གི་དོན་དག་ཞབས་ཕྱི་ཏག་ཏག་སྒྲུབ་ཡི་ད་ནི་མྱི་གི་གནས་སྐབས་དེ་དེ་མོ་ཟིག་རེད། གནས་ལུགས་ངོ་མ་བོ་དེ་མོ་ཟིག་རེད། ད་ ད་དེ་ད་ཆི་རེད་ཟེར་ན། ད་དེ་གི་གནས་ལུགས་དེ་མ་ཤེས་ན་ད་རྨོངས་པ་རེད་ཟེར་བཏང་ནི་རེད་ཨ། ད་བླུན་པོ་དག་གི་ད་འདིའི་གི་ཆེད་དུ་ད་གཞན་སྡུག་བསྔལ་བར་བྱེད་གི་ཟེར་ན། སྡིག་པོ་ཆེ་གི་ལས་ཚབས་ཆེན་པོ་བསགས་གི་ཡོད་གི་ཟེར། ཀྱེ་མ་ཀླུ་རྣམས་ཀྱི་རྒུད་པ་འདི་ནི་ཐུར་ཐུག་མེད་དོ་ཟེར་གོ་ནོ། ད་རྒུད་པ་ཟེར་གོ་ནོ་འདི་གི་རྒུད་པ་འདི་ད་ཆི་ཡིན་ནི་རེད་ཟེར་ན། ད་རྨོངས་པའི་མཐར་ཐུག་པ་ནང་དོན་འདི་རེད་ད། ད་བློ་གི་མཐར་ཐུག་པ་ད་དེ་ཟེར་ནི་རེད། འདིའི་ཕན་ཆད་ན་ད་བློ་ལས་ཟིག་མེད་གི་ཟེར། ད་དེ་མོ་ཟིག་རེད། བློ་ལས་ཟིག་མེད་གི་ཟེར། བདག་ཉིད་ཀྱིས་རྟོགས་པར་ཟེར། ད་རང་གི་སེམས་མ་ཆི་ཟིག་དྲན་ཟིག་ཟེར་ན། རང་གི་ལུས་ཡོངས་སུ་བཏང་བའི་གདེངས་ཅན་གཅིག་ཙམ་ཡང་བདག་གིས་ཡོངས་སུ་བསྲུང་བར་བྱེད་ནུས་པར་གྱུར་ན་ཅི་མ་རུང་དེ་ཟེར། འོན་ཀྱང་བཤེས་གཉེན་གན་ཡིག་གནས་སོ་ཟེར། ཁོས་རང་གི་ལུས་བཏང་དེ་དང་། སྦྲུལ་གཅིག་གི་སྲོག་གཅོད་ཐུབ་ན་ར་ད་ཅི་མ་རུང་ཟེར། རེད་དྲ་ད་ཡང་བཤེས་གཉེན་གན་ཡིག་འདིར་བསྡད་བཏང་ན་ད་ཁོ་བཀོད་པ་མེད་གི་ཟེར། བཤེས་གཉེན་གན་ཡིག་གིས་ཁོ་འགོག་རྒྱུ་རེད་ཟེར། ཁོ་གི་སེམས་མ་དེ་མོ་ཟིག་དྲན་བཏང་ཟིག། དེ་ནས་སྒོ་སྲུང་ཞིག་པར་གྱུར་ཏོ་ཟེར། སྒོ་སྲུང་ལ་མྱིག་རིན་པ་གཉིས་ཀྱིས་ད་ཅི་ཁ་བརྡ་ཡེད་ལ། གོང་ནས་ཁ་བརྡ་ཡེད་ནི་རེད་མོ། མྱིག་རིན་པ་ལ་ཁྱོད། མྱིག་རིན་པ་དག་ཁྱོད་མྱིག་རིན་སྒོ་སྲུང་གིས་བཤད་རྒྱུ། ཁྱོད་སོང་ང་ང་མ་ཤི་སོང་མ་ལ་ཡ་ཅེ་མ་གི་དེ་སོང་། དེ་ནས་ཁོ། ཇོ་བོ་བཤེས་གཉེན་གན་ཡིག་བཙལ་གི་འགྱོ། དེ་ཟིག་ཞོག་ཨ། དེ་ཟིག་ཞོག་དེ་ནས་སྒོ་སྲུང་གིས་ཟེར། རིའི་རྩེ་མོ་ནི་བདག་གིས་འཛེགས་སོ་ཟེར། རྣམ་པར་བལྟས་ནས་ཟེར། བཤེས་གཉེན་གན་ཡིག་འདི་མག་པ་དང་ཉེ་བ་ན་འཁོད་དོ། རེ་ཞིག་དྲུང་དུ་འགྲོ་བར་བྱའོ་ཟེར། ཁི་ག་རི་རྩེ་ཡ་སོང་དང་། ད་རི་རྩེ་ནས་དེ་ག་དེ་དུས་སྐབས་སུ་ད་བཤེས་གཉེན་གན་ཡིག་ར་མག་པ་གཉིས་ཀ་ད་རྒྱབ་གཅིག་ན་ཡོད་གི་ཟེར་ནི་རེད། འོ་ད་དེ་ན་ད་དེ་བར་བསྟན་རྒྱུ་ཟེར། ད་མར་བ་ཡོང་ཟེར། ཉེ་བར་དུ་དོ་ཟེར་གོ་ནོ། ཉེ་བར་དུ་དེ་ཟེར་གོ་ནོ་དེ་གཉིས་ཀ་རྩིབ་བ་ཐོན་བཏང་ནོ་རེད། རྩིབ་བ་ཚུར་ར་ད་ལ་དེ་དང་ད་གཞོན་ནུ་རྒྱལ་བར་གྱུར་ཅིག་ཟེར། ད་གཞོན་ནུ་རྒྱལ་བར་གྱུར་ཅིག་ཟེར་ནོ་འདི་བན་སོའི་ཁ་མ་རེད་ཡ། ཁྲི་ལོ་ཤོག་ཟེར་ནོ་དེ་ཁ་མ་དེ་རེད། གཞོན་ནུ་ཁྲི་ལོ་ཤོག་ཟེར་ནོ་དེ་ཁ་མ་དེ་རེད་ད། བཤེས་གཉེན་གན་ཡིག་གིས་རབ་དགའ་དགེ་བ་ཅི་སླད་དུ་འོངས་ཟེར། སྒོ་སྲུང་གིས་རྣ་བར་ཤུར་བུར་བྱེད་དོ་ཟེར། ད་བཤེས་གཉེན་གན་ཡིག་གིས་ཆི་ཟིག་ཟེར། རབ་དགའ་ཁྱོད་འདི་ཆི་ཟིག་ག་ཡོང་ནི། རབ་དགའ་སྒོ་སྲུང་གི་མྱིང་ཡིན་ན། ཁྱོད་འདི་ཆི་ཟིག་ག་ཡོང་ནི་དེ་ཟེར། ཆི་ཟིག་ག་ཡོང་ནི་ཟེར་སྐབས་སུ་སྒོ་སྲུང་གིས་ཁུ་གི་རབ་དགའ་གི་རྣ་ནང་ང་ད་ཤ་བུ་ཤུབ་ཟིག་བྱེད་གི་ཟེར་ནི་རེད། དེ་ནས་བཤེས་གཉེན་གན་ཡིག་གིས་གཞོན་ནུ་ཡབ་ཀྱིས་བདག་འབོད་པར་བྱེད་དོ་ཟེར། གཞོན་ནུ་ཡབ་ཀྱིས་ཁོ་འབོད་གོ་གི་ར་དེ་ཟེར། འདྲེན་པ་གིས་ཕྱོགས་པར་མཛོད་ཅིག། འོ་ད་འབོད་གོ་ན་ད་ཁྱོད་སོང་ཟེར་དེ་ཟེར། བཤེས་གཉེན་གན་ཡིག་གིས་གཞོན་ནུ་ཡང་གནོད་པ་མང་བའི་ཕྱོགས་འདིར་ལྟད་མོ་ལ་ཡུན་རིང་དུ་གནས་པར་མི་བྱའོ། སྒོ་སྲུང་དང་བཅས་ཏེ་སྒོ་སྲུང་དང་འགྲོགས་ཏེ་ཕྱིན་པར་སོང་བར་གྱུར་ཏོ་ཟེར་གོ། བཤེས་གཉེན་གན་ཡིག་གིས་བཤད་རྒྱུ། ད་ཁྱོད་ར་འདིར་དེ་འདྲ་ཟིག་མ་འདུག། འདི་ཁོར་ཡུག་དེ་ར་ཧྲ་རྒྱུ་མེད་གི་ཟེར། ཁོར་ཡུག་ཧྲ་རྒྱུ་མེད་གི་ཟེར་གོ་ནོ་གི་རྒྱུ་མཚན་ཆི་རེད་ཟེར་ན། དེ་ར་ཁྱུང་ཡོད་ནི་རེད། ཁྱུང་ཡོད་ནི་རེད། ཁྱུང་གིས་ཀླུ་མང་བོ་བསད་ནས་རུས་པ་ཟེར་ནོ་གངས་རི་གི་སྟེང་ལ་སྤུངས་བཞག་ས་དེ་མོ་གི་ཁོར་ཡུག་ཁི་གཉིས་ཁོར་ཡུག་ཡུལ་ལྗོངས་ཧ་ཅང་གི་ཐོག་མར་ཡུལ་ལྗོངས་དེ་ཧ་ཅང་གི་མཛེས་སྡུག་ལྡན་པ་ཟིག་རེད། རེད་ལ། ཡིན་ནའང་དེ་གི་ཁོར་ཡུག་དེ་གི་ནང་སྙིང་དུ་ཤེས་ལོང་བའི་སྐབས་སུ་རྒྱབ་ལྗོངས། དེ་ཡང་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ནས། ཁོར་ཡུག་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཤེས་ལོང་བའི་སྐབས་སུ་ད་ཁོར་ཡུག་དེ་ཙིག་ཟིག་རྩུབ་པོ་གི་ལོག་སོང་ནི་རེད། རྩུབ་པོ་གི་ལོག་སོང་ན་ད་བཤེས་གཉེན་གན་ཡིག་གིས་ད་བཤད་རྒྱུ་བ་ད་ཆི་རེད་ཟེར་ན། ད་ཁོ་བུད་ལ་འགྱོ་ཟེར། ད་ཁྱོད་ར་དེ་འདྲ་ཟིག་མ་འདུག། འདི་ར་གནོད་པ་མང་གི་ཟེར། གནོད་པ་མང་གི། ཁྱོད་དེ་ར་ཟིག་མ་འདུག། ཁོ་བུད་ལ་འགྱོ། ད་ཁྱོད་ར་དེ་འདྲ་ཟིག་མ་འདུག་ད་ཤོག་ད་ཟེར་བཏང་ནི་རེད། སྤྲིན་གྱི་བཞོན་པས་སྒོ་སྲུང་དང་བཅས་ཏེ་ཕྱིན་ཏོ་དེ་ཟེར་ན། སྤྲིན་གྱི་བཞོན་པས་རེ་ཞིག་བདག་གིས་ཀྱང་རི་རྩེ་མོ་འདི་ལས་བབས་ཏེ་རྒྱ་མཚོའི་འགྲམ་བལྟ་བར་བྱའོ། བབས་ནས་སོང་ངོ་ཟེར། ད་དེ་ན་ད་ཁོ་ར། ད་རི་གི་རྩེ་མོ་འདི་རུ་འདུག་རྒྱུ་མིན། རྒྱ་མཚོ་གི་འགྲམ་མ་འགྱོ་རྒྱུ་དེ་ཟེར་བཏང་ཟིག། ཕྱི་རོལ་ན། ཀྱི་ཧུད་བུ་སྡུག། ཀྱི་ཧུད་བུ་སྡུག། དོང་གི་གཙུག་ཁྱོད་གསོད་པར་བྱེད་ཟེར་ན་བདག་གིས་ཇི་ལྟར་བལྟ་བར་བྱ་ཟེར། ད་འདི་ཡོལ་བ་གི་ཕག་ན། ཕྱི་རོལ་ན་ཟེར་གོ་ནོ་དེ་རེད། ཡོལ་བ་གི་ཕག་ན་ད་ཀྱི་ཧུད་བུ་སྡུག། བུ་སྡུག་ཟེར་གོ་ནོ། འདིའི་བུ་སྡུག་ཟེར་གོ་ནོ་འདི་སྙིང་རྗེ་སྙིང་རྗེ་གི་དོན་རེད་ཡ། བུ་ཁྱོད་སྙིང་མ་རྗེ། བུ་ཁྱོད་སྙིང་མ་རྗེ་ཟེར་ནོ་དེ་གི་ཁ་མ་དེ་མོ། ཀྱི་ཧུད་བུ་སྡུག། ཀྱི་ཧུད་བུ་སྡུག་ཟེར། ཨ་ཆོའི་ཁ་སྐད་བཤད་ན་སྙིང་རྗེ་ཁུ་བོ། སྙིང་རྗེ་ཁུ་བོ་ཟེར་ནོ་དེ་རེད། དོང་གི་གཙུག་ཁྱོད་གསོད་པར་བྱེད་ཟེར་ན་བདག་གིས་ཇི་ལྟར་བལྟ་བར་བྱ་ཟེར། དོང་གི་གཙུག་ཁྱོད་གསོད་རྒྱུ་རེད་ཟེར་ན་ངས་ཁྱོད་གསོད་གོ་ནོ་བ་ཆི་ག་ལྟ་དགོས་ནི་དེ་ཟེར་ཟིག་ཡ། ད་ཕྱི་རོལ་ནས་ད་སྒྲ་ཟིག་ག་དེ་མོ་ཟིག་གྲག་ཡོང་ཟིག། ད་ནི་སྤྲིན་གྱི་བཞོན་པས། སྤྲིན་གྱི་བཞོན་པས། ཨ་ཡེ་བུད་མེད་ལྟ་བུ་གཟར་བའི་ཆོ་ངེ་དག་གོ་ཟེར། དེ་ན་རེ་ཞིག་ཉེ་བར་དུ་དེ་འདི་སུ་ཡིན། སུ་ཞིག་ཡིན། འདིའི་འཇིགས་ཁ་གང་ལས་ཡིན་ཞེས་གསལ་བར་བྱའོ་ཟེར། ཨ་ཡེ་ཟེར་གོ་ནོ། ཨ་ཡེ་བུད་མེད་ཟེར་གོ་ནོ། ཨ་མ་ཨ་མ་ཟེར་ནོ་དེ་མོ་ཟིག་གི་ཁ་མ་རེད་ཡ། ད་འདིར་གཞུང་གི་ཨ་ཡེ་དེ་གོང་ནི་འབོད་སྒྲ་ཡིན་ན། ཁུ་གི་གྲོགས་པོ་འདྲ་མ་ཅིག་ཆི་ཟེར་གོ་ནོ། གྲོགས་པོ་འདྲ་མ་བུད་མེད་འདྲ་མ་དེ་མོ་འབོད་གོ་དུས་ཨ་ཡེ་ཟེར་གི་ད་གི། བུད་མེད་ལྟ་བུ་གཟར་བའི་ཆོ་ངེ་དག་གོ་ཟེར་གོ་ནོ། ཞི་མོ་ཨ་ཡེ་ཟིག་འདྲ་འདྲ་ཟིག། ཨ་ཡེ་ཟིག་འདྲ་འདྲ་ཟིག་ཟེར་ན། ཨ་ཡེ་ཟིག་འདྲ་འདྲ་ཟེར་ན་གོ་རྒྱུ་མ་ར། ད་འདི་ཞི་མོ་ཟིག་འདྲ་འདྲ་ཟིག་ཟིག་ནི་རེད། བུད་མེད་ཟིག་འདྲ་འདྲ་ཟིག་སྐྱེས་མ་ཟིག་འདྲ་འདྲ་ཟིག་ཧེ་འདེད་གོ་ནི་འདྲ་འདྲ། ཧེ་འདེད་གོ་ནི་འདྲ་འདྲ་དེ་མོ་གི་སྒྲ་ཟིག་རེད་ཟིག་དེས་ན་འདི་ཆི་ཟིག་རེད། ཆི་ཟིག་ག་ཧེ་འདེད་གོ་གི། འཇིགས་ཁ་ཆི་ཟིག་བྱུང་བཏང་ཟིག་ཁོ་ཚོ་ས་ར་ག་ར་ཟིག་ཡེད་གོ་གི་ཟིག་ནི། དེ་ཟིག་དེ་ཟིག་ཟིག་སྤྲིན་གྱི་བཞོན་པ་གི། དེ་ནས་རྒན་མོ་ངུ་ཞིང་། ད་འདིའི་སྐབས་བ་སྤྲིན་གྱི་བཞོན་པ་ལ་བྱེད་གྲོགས་ཡོད་ནི་མ་རེད་ཡ། བྱེད་གྲོགས་ཡོད་ནི་མ་རེད་དྲ་གར་སྟེགས་སྟེང་ན་ཁུ་དེ་ག་བྱེད་གོ་ནི་རེད། དེ་ནས་རྒན་མོ་ངུ་ཞིང་རྗེས་སུ་འབྲང་བའི་དུང་གི་གཙུག་ཞིག་པར་གྱུར་ཏོ། གོས་ཟུང་དག་སྤྲས་པའི་གངྒ་ར་ཡོང་ངོ་ཟེར་གོ། གངྒ་ར་ཡོང་ངོ་ཟེར་གོ། འདིར། དེ་ནས་རྒན་མོ་ངུ་ཞིང་རྗེས་སུ་འབྲང་བའི་དུང་གི་གཙུག་ཞིག་པར་གྱུར་ཏོ་ཟེར། ད་རྒན་མོ་ཟིག་ཧེ་འདེད་ཞོར་ར་ད་བུད་ལོང་ཟིག་གར་སྟེགས་སྟེང་ང་། དེ་ཞིག་ག་དུང་གི་གཙུག་ཐོན་བཏང་ཟིག་དེ་ཞིག་ག་གོས་ཟུང་དག་སྤྲས་པའི་གངྒ་ར་ཡང་ཡོང་ངོ་མ་རེད་གོ། ཡང་ངོ་། ཡ་ང་ཞག་ཡང་ང་ན་རོ་ངོ་ཡང་ངོ་། ཡང་ངོ་ཟེར་གོ་ནོ་དེ་ར་བུད་ཡོང་ཟིག་ཟེར་ནོ་དེ་ཁ་མ་དེ་རེད། དེ་ཡོང་ངོ་ཟེར་ན་དེ་ནི་མ་རེད། ཡང་ངོ་རེད། དེ་ཆེ་ཐོང་ཡི་གེ་ཡང་ངོ་ཟེར་ནི་རེད། ད་རྒན་མོ་ཞིག་དུང་གི་གཙུག་ཞིག་ད་གངྒ་ར་ཡང་ངོ་ཟེར་ན་ད་གངྒ་ར་ཡང་ཞིག་བཏང་ཟིག་དེ་ཟེར་ནི་རེད། འདིར་གོས་ཟུང་དག་སྤྲས་པའི་ཟེར་ཞོག་ག་གོས་ཟུང་དག་སྤྲས་པའི་ཟེར་ཞོག་ནོ་འདི། ག་ན་རོ་གོ་ས་བཞག་གོས། ས་ཞབས་ཀྱུ་སུ་ང་བཞག་ཟུང་། གོས་ཟུང་ཟེར་ན། ད་གོས་གི་དོན་རེད་ཡ། གོས་ཟུང་ཟེར་གོ་ནོ་འདི་གོས་ཆེན། གོས་ཆེན། གོས་ཆེན། བ་ཅ་གི་ཅང་ང་ཅང་། གོས་ཆེན་གོས་ཆེན། གོས་ཟུང་ཆོ་ནང་དོན་གཅིག་རེད། ནང་དོན་གཅིག་རེད་དྲ་ཡིན་རྒྱུ་ཆི་རེད་ཟེར་ན། གོན་རྒྱུ་གི་མྱིང་ང་གོས་ཟུང་ཟེར་ནི་རེད། གོན་རྒྱུ་གི་མྱིང་ང་གོས་ཟུང་ཟེར་ནི་རེད། ཟུང་གི་གཉིས་གི་ཟུང་ཟེར་ནོ་དེ་མ་རེད་ཨ། ཧོ་ལེ། ཡ་གོས་ཟུང་དག་སྤྲས་པའི་གངྒ་ར་ཡང་ངོ་ཟེར། གངྒ་ར་གི་གོས་ཟིག་ཁུར་ད་ཐོན་བཏང་ཟིག་ཟེར་ནི་རེད། ད་ཡང་འདིར་ཉི་ན་ས་ཡ་ཟེར་བ་ཟིག་བྱུང་ཟིག་གཞུང་གི་གངྒ་ར་ཟེར་གོ་ནོ་གཡོག་པོ་གི་དོན་རེད་ཨ། གཞུང་གི་གཡོག་པོ་གི་དོན་རེད། ད་འདིར་མྱི་ཟིག་གི་མྱིང་རེད། གཡོག་པོ་ཟིག་གི་མྱིང་འདྲ་རེད། ཀླུ་གི་གཡོག་པོ་རེད་ཁི། ཀླུའི་རྒྱལ་པོ་ཨ་ཆེ། དང་མ་གི་ཀླུའི་རྒྱལ་པོ་གན་གི་མྱིང་ཆི་ནོར་རྒྱས་ན། ཀླུའི་རྒྱལ་པོ་ནོར་རྒྱས་གི་ཁི་གཡོག་པོ་ཟིག་རེད། མྱིང་ང་གངྒ་ར་ཟེར་གི། ད་གངྒ་ར་ཁི་གི་མྱིང་རེད། མན་ཆད་ན་གངྒ་ར་ཟེར་ལས་ཡོང་རྒྱུ་རེད། རྒན་མོས་མཆི་མ་དང་བཅས་པར། ཀྱེ་ཧུད་བུ་སྡུག་དུང་གི་གཙུག་དེ་རིང་ཁྱོད་གསོད་པར་འགྱུར་བ་བདག་གིས་ཇི་ལྟར་བལྟ་བར་བྱ། འོ་སྐོལ་ནས་བཟུང་སྟེ་ཁྱོད་ཀྱི་བཞིན་གྱི་ཟླ་བ་འདི་དང་བྲལ་བས་ན་དེ་རིང་བདག་གི་ས་འོག་མུན་པར་འགྱུར་རོ་ཟེར་གོ། ད་འདི་ནང་དོན་ཆི་རེད་ཟེར་ན། ཀྱེ་ཧུད་བུ་སྡུག་དུང་གི་གཙུག་ཟེར་ན། བུ་སྡུག་ཟེར་གོ་ནོ་ངས་ད་ཅི་བཤད་གོ་ནི། བུ་སྙིང་རྗེ་གོ་ཟེར་ནོ་དེ་རེད། ད་སྙིང་རྗེ་བུ་ཆུང་དུང་གི་གཙུག་དེ་རིང་ཁྱོད་གསོད་རྒྱུ་རེད། དེ་ན་ཁྱོད་གསོད་གོ་ནོ་དེ་མི་ཆི་ཟིག་ལ་ལྟ་གོ་ནི། འོ་སྐོལ་ནས་བཟུང་སྟེ་ཟེར་གོ་ནོ། འོ་སྐོལ་ཟེར་གོ་ནོ་གི་འོག་མ་རེད། འོག་མ་ནས་བཟུང་སྟེ་ཟེར། མགྲིན་པ་ནས་བཟུང་བ་རེད། ད་ཡིན་རྒྱུ། འོ་སྐོལ་ནས་བཟུང་སྟེ། ཁྱོད་ཀྱི་བཞིན་གྱི་ཟླ་བ་འདི་བྲལ་བས་ན་དེ་རིང་བདག་གི་ས་འོག་མུན་པར་འགྱུར་སྲིད་དོ་ཟེར། ད་དེ་རེད། ཁྱོད་ཀྱི་བཞིན་དེ་ཟླ་བ་རེད། ཟླ་བ་ལྟ་བུ་ཟིག་རེད། རང་གི་བུ་གི་བཞིན་ཟླ་བ་ལྟ་བུ་རེད། ཁྱོད་ཀྱི་བཞིན་གྱི་ཟླ་བ་དེ་རིང་ཉིད་ན་འཇིག་སོང་ན། ད་ཁོའི་ས་འོག་འདི་དག་འདི་མུན་པར་གྱུར་སོང་ཟིག་ཟེར་ན། ཁོའི་མིའི་འཇིག་རྟེན་འདི་དག་འདི་མུན་པར་གྱུར་སོང་ཟིག་ཟེར་ནི་རེད། ད་ཆོ་ཁ་ཁི་གི་ནང་ན་མཚམས་མཚམས་མ་ཆི་ཟེར་གོ་གི། བུ་གཅིག་པོ་ཤི་སོང་ན་གཉིས་བཅར་བཏང་རེད་ཟེར་དུག་ཟེར་གོ་ཀ། ནང་དོན་གཅིག་རེད་མ། གཉིས་བཅར་བཏང་ན་མུན་པ་རེད་མོ། རེད་ལ། ད་དེ་གཉིས་བཅར་བཏང་ནི་རེད་དེ་ཟེར་དུས་སྐབས་སུ་ད་མུན་པ་ཐུབ་སོང་ནི་རེད་ཟེར་ནོ་དེ་ཁ་མ་དེ་གཉིས་གཅིག་ར་གཅིག་རེད་ཨ། དེ་གཉིས་གཅིག་ར་གཅིག་རེད། ཨ་ཅེ་འོག་གི་བཤད་སྟངས་ར་འདི་གཉིས་གཅིག་ར་གཅིག་རེད། དེ་ནས་དུང་གི་གཙུག་གིས། མ་མ་འདི་ལྟར་ཤིན་ཏུ་སྨྲེ་སྔགས་འདོན་ཅིང་བདག་རབ་ཏུ་གདུང་བར་བྱེད། འདིའི་མ་མ་ཟེར་གོ་ནོ་འདིའི་སྐབས་ཐོག་འདིར་གཞུང་གི་མ་མ་ཡིན་ན་སྐྱེས་མ་གི་ནང་དོན། ཁུ་གི་མ་མ་ཡིན་ན་ཁུ་གི་སྐད་འདྲེ་ཡ། འདི་མ་ངོ་མ་མིན་ནོ། གསོ་མཁན་གི་མ། སྐྱེས་མ་དེ་ལ་ད་གསོ་མཁན་གི་སྐྱེས་མ་དེ་ལ་ད་ཁུ་གི་མ་ཡུམ་དེ་ལ་ད་མ་མ་ཟེར་ནི་རེད། གཞུང་གི་དེ་རེད་ཨ། གཞུང་གི་དེ་རེད་དྲ། མཚམས་མཚམས་མ་མ་མ་ཟེར་དྲ་ཨ་མ་ལ་གོ་དྲི་ར་ཡོད། མཚམས་མཚམས་མ་མ་མ་ཟེར་དྲ་རང་གི་ཨ་མ་ངོ་མ་དེ་ལ་མ་མ་ཟེར་ཞོག་ས་ར་ཡོད་ནི་རེད། དེ་གི་ད་འདི་གི་འདིའི་སྐབས་བ་རང་གི་ཨ་མ་ངོ་མ་རེད། མ་མ་འདི་ལྟར་ཤིན་ཏུ་སྨྲེ་སྔགས་འདོན་ཅིང་བདག་རབ་ཏུ་གདུང་བར་བྱེད། འདི་གི་ནང་དོན་ཆི་རེད་ཟེར་ན། ཨ་མ་ད་ཁྱེད། ཨ་མ་ཨ་མ་ད་ཁྱེད། འདི་མོ་སྨྲེ་སྔགས་ཟིག་བཏོན་ན། འདོན་གོ་ནོ་རིག་ན། ད་བདག་རབ་ཏུ་གདུང་བར་བྱེད་ཟེར་ན་མོ་ཁོ་ཞེ་གི་སེམས་སྡུག་གི་ཟེར་ནི་རེད། ཨ་མ་ཁྱེད་འདི་ག་སྨྲེ་སྔགས་བཏོན་ནི་དེ་གོ་ནོ་རིག་ན་ད་ཁོ་ཞེ་གི་སེམས་སྡུག་གི། སེམས་ཤིན་ཏུ་ད་མྱ་ངན་སྐྱེ་གི་ཟེར་ནི་རེད། རྒན་མོས་ངེས་པར་བརྟགས་ནས་བུའི་ལུས་ལ་རེག་ཅིང་ཟེར། རྒན་མོ་གི་ཡ་ར་མ་ར་འདི་ག་དེ་རང་གི་བུ་ལ་ལྟ་ཡག་ཡེ་ད་ཆི་ཟེར་གི་ཟེར་ན། ངེས་པར་བརྟགས་ནས་བུའི་ལུས་ལ་རེག་ཅིང་ཟེར་གོ་ནོ་རང་གི་བུ་ལ་ལྟ་ཡག་ཡེ་ལྟ་ཡག་ཡེ་དེ་ནས་བུ་གི་ལུས་སྟེང་རེག་ཀྱེ་ཧུད་བུ་སྡུག་ཁྱོད་ཀྱི་ལུས་ཉི་མ་མ་མཐོང་བས་ཤིན་ཏུ་གཞོན་པ་འདི་ལྟར་ན། སྙིང་ལ་བརྩེ་བ་མེད་པའི་ཁ་གདངས་ཀྱིས་ངེས་པར་ཟ་བར་འགྱུར། ད་ཁི་ག་ཀླུ་ཟིག་རེད་མོ། དུང་གི་གཙུག་འདི་ཀླུ་ཟིག་རེད་མོ། ཀླུ་ཡུལ་ནི་དེ་དང་ན། ཀླུ་ཡུལ་ནི་དེ་དང་ན་ཆི་རེད་ཟེར་ན་ད་ཉི་མ་མེད་གི་མོ། ཀླུ་ཡུལ་ན་ཉི་མ་མེད་གི། དེ་ན་གཞོན་ཤ་ཆགས་ད་གི་ཟེར་ནི་རེད། གཞོན་ཤ་ཆགས་ད་ན་ད་འདི་ག་བྱ་ཁྱུང་གི་འདི་ག་ཞིག་བལྟས་ན་ད་ཞེ་གི་ཡུ་ཧ་ཡེ་ད་ན། ད་ཁི་གི་ཁྱོད་ཟ་མི་ཟ་བ་གི་འདང་རྒྱག་གོ་ནི་མ་རེད། ཁྱོད་ཟ་རྒྱུ་རེད་ཟེར་ནི་རེད། མགྲིན་པ་ནས་བཟུང་སྟེ་ངུ་བར་བྱེད་དོ་ཟེར། ད་སྐད་འབྱིན་ལ་ད་ངུ་གི་ཡོད་གི་ཟེར་ནི་རེད། སྐད་འབྱིན་ལ་ད་ཨ་མ་དེ་ག་ངུ་གི་ཡོད་གི་ཟེར། དུང་གི་ཚིག་གིས། དུང་གི་ཚིག་གིས། དང་པོ་གང་ཚེ་སྐྱེ་བ་ན། མི་རྟག་ཉིད་ཀྱིས་བར་དུ་བྱེད་ཟེར། མི་རྟག་ཉིད་ཀྱིས་བར་དུ་བྱེད་ཟེར། མ་ཡི་ཕྱི་ནས་མ་སྨྲས་བཞིན། དེ་ཚེ་མྱ་ངན་རིམ་པ་ཅི་ཟེར་ཆོག་གི། ད་འདི་ར་ཡང་ཡིག་ནོར་བཟོ་གི། དང་པོ་གང་ཚེ་སྐྱེ་བ་ན། མི་རྟག་ཉིད་ཀྱིས་པང་དུ་བྱེད་ཟེར། མི་རྟག་ཉིད་ཀྱིས་པང་དུ་བྱེད། མི་རྟག་ཉིད་ཀྱིས་པང་དུ་བྱེད། དེ་ཟེར་ན་ད་འདི་ཚིག་འདི་བདེ་གི་ཡ། མི་རྟག་ཉིད་ཀྱིས་བར་དུ་བྱེད་ཟེར་ན། མི་རྟག་པ་གི་བར་ཆད་ཐོན་བཏང་ཟིག་ཟེར་ན་ད་དེ་ལ་འདྲེན་འགྱོ་གི། འདྲེན་འགྱོ་གི་ལ། དང་པོ་གང་ཚེ་སྐྱེས་པ་ན་ཟེར་ནོ་འདི་ཁ་གི་ད། ད་མི་རྟག་ཉིད་ཀྱིས་པང་དུ་བྱེད་ཟེར་ན་ད་ཚིག་དེ་ཡག་པ་རེད། ཚིག་དེ་ཡག་པ་རེད། མི་རྟག་ཉིད་ཀྱིས་བར་དུ་བྱེད་ཟེར་ན་མི་རྟག་པ་གིས་བཅོམ་བཏང་ཟིག་ཟེར་ནོ་དེ་རེད་མོ། དང་པོ་སྐྱེ་བ་ཉིད་ནས་མི་རྟག་པ་གིས་བཅོམ་བཏང་ཟིག་ཟེར་ན་གནས་ལུགས་དེ་ཡིན་རྒྱུ་ཡིན་ནི་རེད་དྲ། ད་སྤྱིར་བཏང་གི་བཟོ་གནས་ལུགས་རིག་པ་གི་སྟེང་ན་དེ་མོ་ཟིག་མ་རེད། མི་རྟག་ཉིད་ཀྱིས་པང་དུ་བྱེད་ཟེར་ན་ད་དེ་ཚིག་ཟིག་ཅིག་བདེ་གི། དང་པོ་སྐྱེས་མ་ཐག་ནས་ད་མི་རྟག་པ་ཐོན་ད་ནི་རེད། མི་རྟག་པ་གིས་བང་ང་བཟུང་ད་ནི་རེད་ཟེར་ན། ད་སྐྱེས་མ་ཐག་པ་ཟེར་ནོ་དེ་ཞ་ཡི་ཆུང་ཆུང་ཡིན་ནོ་གི་ད་པང་དུ་བྱེད་ཟེར་ན་ད་དེ་འགྲིག་གི། ད་འདི་ཤིང་དཔར་གི་ལ་ཀ་ན་འདི་ཟེར་ཡོད་གི། མི་རྟག་ཉིད་ཀྱིས་པང་དུ་བྱེད་ཟེར་ཡོད་གི། མི་རྟག་ཉིད་ཀྱིས་བར་དུ་བྱེད་ཟེར་མེད་གི། པང་དུ་བྱེད་ཟེར་ཡོད་གི། མ་ཡི་ཕྱི་ནས་མ་སྨྲས་བཞིན། དེ་ཚེ་མྱ་ངན་རིམ་པ་ཅི་ཟེར། མ་ཡི་ཕྱི་ནས་མ་སྨྲས་བཞིན། དེ་ཚེ་མྱ་ངན་རིམ་པ་ཅི་ཟེར་ཡོད་གི། མ་ཡི་ཕྱི་ནས་མ་སྨྲས་བཞིན། མི་རྟག་པ་གིས་པང་དུ་བྱེད་པ་དེ་ཟེར་བཏང་ཟིག་ག། དང་པོ་སྐྱེས་མ་ཐག་པ་ནས་མི་རྟག་པ་གིས་པང་དུ་བཟུང་གི། མ་ཡི་ཕྱི་ནས་མ་སྨྲས་བཞིན། དེ་ཚེ་མྱ་ངན་རིམ་པ་ཅི་ཟེར། མ་ཡི་ཕྱི་ནས་ཟེར་གོ་ནོ་ཨ་མ་གི་དེ་གཞུག་ག་ཟེར་ནི་རེད། ཨ་མ་གི་གཞུག་ག། མ་སྨྲས་བཞིན་ཟེར་གོ་ནོ་ད་ཨ་མ་བཞིན་དུ་བསྐྱངས་ནི་རེད་ཟེར། དང་པོ་བཙས་མ་ཐག་ཏུ་མི་རྟག་པ་གིས་བང་ང་བླངས་བཏང་ཟིག་ཟེར་ནི་རེད། མི་རྟག་པ་གིས་བང་ང་བླངས་བཏང་ཟིག་ཟེར། དང་པོ་སྐྱེས་མ་ཐག་པ་ནས་བཟུང་སྟེ་ད་འཆི་བ་ལ་མངོན་པར་ཕྱོགས་པ་རེད་དེ་ཟེར་བཏང་ཟིག། ནང་དོན་འདྲ་མོ་དེ་རེད་ཡ། དང་པོ་སྐྱེས་མ་ཐག་པ་ནས་བཟུང་སྟེ་ད་འཆི་བ་ལ་སྐད་ཅིག་གཉིས་པ་དེ་ལ་ད་འཆི་བ་ལ་མངོན་པར་ཕྱོགས་པ་རེད། སྐྱེས་མ་ཐག་པའི་སྐད་ཅིག་གཉིས་པ་དེ་ལ་ད་འཆི་བ་ལ་མངོན་པར་ཕྱོགས་པ་རེད། ཨ་མ་གི་གཞུག་ནས་ད་བང་ང་བླངས། ཨ་མ་གི་གཞུག་ནས་བང་ང་བླངས། ཨ་མ་གི་གཞུག་ནས་བསྐྱངས་དེ་ག་ཡོང་ནི་རེད། དེ་ཚེ་མྱ་ངན་རིམ་པ་ཅི་ཟེར། ད་མྱ་ངན་དེ་སྔོན་གཞུག་ཙམ་ཟིག་རེད་ཟེར་ནི་རེད། སྔོན་གཞུག་ཙམ་ཟིག་རེད། ད་གང་ལྟར་ཀྱང་ཤི་འགྱོ་ནི་རེད་ཟེར་ནི་རེད། གང་ལྟར་ཀྱང་ཤི་འགྱོ་ནི་རེད། ད་ཁྱེད་ངས་མ་ཟེར་ན་མ་གཏོགས་མོ་ཁོ་སྐྱེ་བ་ནས་བཟུང་སྟེ་ད་མི་རྟག་པ་གི་གནས་དེ་ལ་གོམ་པ་སྤོས་བཞག་ནི་རེད། ཁྱེད་རྐྱང་ངི་མ་ར་རིམ་པ་ལ་ཡོང་ནོ། མ་ཡི་ཕྱི་ནས་ཟེར་གོ་ནོ་ད་ནང་དོན་དེ་རེད་ཡ། ཨ་མ་གི་གཞུག་ནས་བསྐྱངས་ནི་རེད། སྔ་མ་ལ་མི་རྟག་པ་གིས་བང་ང་བླངས་བཞག་ནི་རེད། དེ་ནས་ད་ཨ་མ་གི་གཞུག་ནས་བསྐྱངས་ནི་རེད། མ་སྨྲས་བཞིན། དེ་ཚེ་མྱ་ངན་རིམ་པ་ཅི་ཟེར་གོ་ནོ། མྱ་ངན་དེ་ལ་ད་ཆི་ཟེར་གོ་ནི་རེད། རིམ་པ་ཅི་དེ་ཟེར་ན་ད་མྱ་ངན་དེ་སྔོན་གཞུག་ཙིག་མ་གཏོགས་ད་ཁྱད་པར་མེད་གི་ཟེར། ནང་དོན་དེ་རེད་ཡ། ད་གང་ལྟར་ཀྱང་སྡུག་བསྔལ་ཡོད་ནི་རེད་ཟེར་ནོ་ད་ནང་དོན་དེ་རེད། ད་ཁོས་ཨ་མ་སློབ་གསོ་གཏོང་གོ་ག། མི་རྟག་པ་གི་ད་གནས་ལུགས་ཀྱི་སྟེང་ནས་ད་ཨ་མ་སློབ་གསོ་གཏོང་གོ་གི། དེ་ནས་རྒན་མོས། བུ་སྡུག་ཡུད་ཙམ་ཞིག་འདུག་དང་། རེ་ཞིག་ཁྱོད་ཀྱི་བཞིན་ལྟ་བར་བྱའོ། ཁྱོད་ཙི་གེ་ཟིག་སྒུག་ར་ཟེར་ནི་རེད། ཁྱོད་ཙི་གེ་ཟིག་སྒུག་ར། མོས་ཁྱོད་ངོ་གཅིག་བལྟས་ན་འདོད་གི་དེ་ཟེར་ནི་རེད། ད་དེ་ནས་གངས་དཀར་ར་གིས། ཚུར་ཤོག་ཚུར་ཤོག་གཞོན་ནུ་དུང་གི་གཙུག། དེ་དག་བརྗོད་པས་ཁྱོད་ལ་ཅི། ངེས་པར་བུ་ལ་ཆགས་པའི་རྨོངས་པ་འདི་དག་གིས་ནི། དགྱེས་པའི་བྱ་བ་མི་ཤེས་སོ་ཟེར། ད་གངས་དཀར་ར་ཙི་གེ་ཟིག་སེམས་མེད་ཟིག་རེད། གངས་དཀར་ར་གིས་ཆི་ཟེར་ཟིག་ཟེར་ན། ཚུར་ཤོག་ཚུར་ཤོག་གཞོན་ནུ་དུང་གི་གཙུག། ད་ཁྱོད་ཚུར་ཤོག་ཚུར་ཤོག་རེམ་མ་ཤོག་ཟེར་ནི་རེད། ཚུར་ཤོག་ཚུར་ཤོག་ཟེར་ནོ་འདི་རེ་ཡིན་རྒྱུ་རེམ་མ་ཤོག་ཟེར་ནི་རེད། ད་ཨ་མ་གིས་དེར་བཀག་བཞག་དང་། ཁྱོད་སྡོད་དྲ། མོས་ཁྱོད་ངོ་ཞིག་ལྟ་དགོས་གི་དེ་ཟེར་ཟིག་ག། དེ་ཟེར་དུས་སྐབས་སུ་ད་གངས་དཀར་ར་གིས། ཚུར་ཤོག་ཚུར་ཤོག་གཞོན་ནུ་དུང་གི་གཙུག། གཞོན་ནུ་དུང་གི་གཙུག། ད་རེམ་མ་ཤོག་རེམ་མ་ཤོག་དེ་ཟེར་ནི་རེད། དེ་དག་བརྗོད་པས་ཁྱོད་ལ་ཅི་ཟེར་གོ་ནོ། མོ་གིས་ཟེར་ནི་རེད། ཨ་མ་མོ་གིས། ཁྱོད་ཨ་མ་གིས། དེ་དག་བརྗོད་པས་ཁྱོད་ལ་ཕན་པ་ཅི་ཞིག་ཡོད་གི་ཟེར། ཁྱོད་ཨ་མ་གིས་དེ་ཟེར་ནི། ཁྱོད་ཨ་མ་གིས་དེ་མོ་དེ་བཤད་ནོ་དེ་ཁྱོད་ཆི་ཟིག་གིས་ཕན་གི་ཟེར། ངེས་པར་བུ་ལ་ཆགས་པ་རྨོངས་པ་འདི་དག་གིས་ནི། དགྱེས་པའི་བྱ་བ་མི་ཤེས་སོ་ཟེར་གོ་ནོ། བུ་ལ་ཆགས་པ་རྨོངས་པ་འདི་དག་ཟེར་གོ་ནོ། རང་གི་བུ་ལ་ཞེན་པ་སྐྱེས་ནས་ཆགས་པ་སྐྱེས་ནས་སྐྱེ་གོ་ནོ་བློ་དེ་མོ་དེ་གིས་ཟེར་ནི་རེད་ད། རྨོངས་པ་དག་གིས་ཟེར་གོ་ནོ་དེ་རེད། དགྱེས་པའི་བྱ་བ་མི་ཤེས་སོ་ཟེར་གོ་ནོ། དགྱེས་སྲིད་ཀྱི་བྱ་བ་མི་ཤེས་གི་ཟེར་ནི་རེད། ད་ཡིན་རྒྱུ་ཆི་རེད་ཟེར་ན། ཨ་ཡེ་མ་ཡེ་དེ་མོ་དེ་གིས་ཆི་ཟིག་རེད་ཟེར་ན། ད་དོན་དག་ཆེ་སོ་བ་འདང་རྒྱག་ཤེས་ནི་མ་རེད་ཟེར་ནི་རེད། འདི་གི་ནང་དོན་ཆི་རེད། ཀླུའི་རྒྱལ་པོ་ནོར་རྒྱས་གི་དཀའ་སྡུག་དེ་མོ་གིས་ཤེས་ནི་མ་རེད་ཟེར་ནི་རེད། འདི་ནང་ན་དོན་དག་མང་ནི་རེད་ཅེས་གོ་དེ་རེད་ཡ། ད་ནང་དོན་འདྲ་མོ། ཁྱོད་བུ་ཁུར་ཁུར་ནི་མ་རེད་ཟེར་ན། འདི་ཀླུ་གི་འཇིག་རྟེན་ཁམས་སྐྱོབ་པའི་ཆེད་དུ་ད་འདི་མོ་གི་ཀླུའི་རྒྱལ་པོ་མཚོན་གྱི་ན་འདི་མོ་གི་བྱ་བ་ལས་ནི་རེད་ཟེར། ད་ཁྱོད་ཨ་མ་གིས་དེ་ཤེས་ནི་མ་རེད་ཟེར་ནི་རེད། ཁྱོད་ཨ་མ་དེ་ཤེས་ནོ་གི་ཨ་མ་ཡིན་ནི་མ་རེད་ཅེས་གོ་དེ་རེད་ད། དེ་རེད་ད། དུང་གི་གཙུག་གིས་བཟང་པོ་འོང་བ་ཉིད་དོ་ཟེར། བཟང་པོ་འོང་བ་ཉིད་དོ་ཟེར་ནོ། བཟང་བོ་འོང་བ་ཉིད་དུ་ཟེར་ནོ་དོན་གི་ཚིག་གི་ཆི་ཟེར་ན། སྐད་ཆ་དེ་མོ་གང་ག་ར་གི་སྐད་ཆ་དེ་མོ་བཤད་ན་ར་དོན་གི་ཚིག་གི་ཆི་རེད། བཟང་བོ་འོང་བ་ཉིད་དུ་ཟེར། བཟང་བོ་ཟེར་གོ་ནོ་མྱི་བཟང་གི་དོན་རེད། མྱི་བཟང་། འོང་བ་ཉིད། ང་འོང་བ་ཉིད་དུ་ཟེར་ནི་རེད། འོང་བ་ཉིད་དུ་ཟེར་ནོ་ང་ཡོང་གི་ཡོད་ཟེར་ནི་རེད། ང་ཡོང་གི་ཡོད་ཡོང་གི་ཡོད་ཟེར་ནི་ད། གང་ག་ར་དེ་ཆི་མོ་ཟིག་རེད། ད་འདི་གི་སྡེ་ཁུལ་འདྲ་མོ་བརྩིས་ནི་ཟིག་ཡིན་ན། 水浒传 གི་ནང་ན་འདི་ག་བརྩིས་ནི་ཟིག་ཡིན་ན། 水浒传 གི་ནང་ན་ལི་ཁྲུང་ཟེར་ནི་ཟིག་ཡོད་མོ། ལི་ཁྲུང་ར་རེད་ལ། ལི་ཁྲུང་ཁི་གི་རྒྱང་འཕེན་ལ་བཏང་འགྱོ་གི་དུས་ན་ད་བཙོན་སྲུང་བ་ཟིག་ག་གཉིས་གི་ཁྱེར་ལ་སོང་། དེ་སྐོར་ལ། ད་སྡུག་པོ་དང་དེ་སྐོར་ལ་ཟེར། རྐང་བ་ཧྲག་དེ་ན་ལི་ཁྲུང་ཡིན་ན་རྐང་བ་ཧྲག་དེ་སྐོར་ལ། གང་ག་ར་གི་ཚིག་ཁ་དེ་དེ་མོ་ཟིག་རེད། དོན་གི་ཚིག་ལི་ཁྲུང་ར་མ་ཟིག་རེད། སེང་གེ་ར་ཟིག་རེད་ཉ། དེ་ག་ཁི་ག་ངར་སྐུལ་ངར་བཞག་སྐུལ། ཁི་ག་ཨ་མ་སྡུག་རེ་མ་ཁོག་ཟེར་དེ་ཟེར་ན་ར་ད་རུང་མྱི་བཟང་མྱི་བཟང་ཟེར་ནས། ཁྱོད་མྱི་བཟང་རེད། ཁྱོད་མྱི་ཧྲ་གི་ཟེར་ནས། ང་ཡོང་གི་ཡོད་ཡོང་གི་ཡོད་ཟེར་ནས་སྐད་ཆ་དེ་ག་བཤད་གོ་གི་ཡ། ད་འདི་ར་དེ་མོ་ཟིག་ཡོད་གི་ཡ། དེ་ནས་གང་ག་ར་གི་ཟེར་ནི་རེད། གང་ག་ར་གི། བདག་ཉིད་ཀྱིས་རྟོགས་པར་ཟེར་ཆོག་ག། ངེས་པར་བདག་གིས་དོང་གི། བདག་གིས་དོང་གི་ཚིག་གསོད་པའི་རྡོ་དང་ཉེ་བར་ཁྲིད་ཟིན་ཏོ། རེ་ཞིག་གསོད་པའི་རྟགས་འདི་བྱིན་ཏེ། བྱིན་ཏོ། གསོད་པའི་རྡོ་དག་བསྟན་པར་བྱའོ་ཟེར། ད་ཁོས་དོང་གི་ཚིག་སོ་སོ་གི་རྡོ། རྡོ་དེ་གི་རྩ་བ་ཁྱེར་ལ་ཐོན་དང་ཨ་ཟེར། རེ་ཞིག་གསོད་པའི་རྟགས་འདི་བྱིན་ཏོ། གསོད་པའི་རྡོ་དག་བསྟན་པར། བྱིན་ཏོ་ཟེར་ཆོག་ག་ར། ད་ངས་འདི་སྟེར་ཟེར་ནོ་དེ་ཁ་མ་དེ་རེད། ཨ་ཆུ་དེང་སང་གི་ཁ་ཁི་བཤད་ན་ཡ། ད་དེ་ནས་ད་རྡོ་གི་རྩ་བ་ཐོན་དང་ཟེར། དེ་ན་ད་གསོད་པའི་རྟགས་སྟེར་ཟེར། གསོད་པའི་རྟགས་སྟེར། གསོད་པའི་རྟགས་ཟེར་གོ་ནི་རེད། མན་ཆད་ན་ཡོད་ནི་རེད་ཡ། གསོད་པའི་རྟགས་སྟེར་ཟེར། གསོད་པའི་རྡོ་འདི་རེད་ཟེར་ར། ཁོས་ཁ་སྟོན་ན་དང་དེ་གི་ནང་དོན་དེ་རེད། དེ་རེད། ད་འདི་རྟགས་མན་ཆད་ན་ཡོད། དེ་ནས་ད་སྤྲིན་གྱི་བཞོན་པས་མཐོང་ནས། ཨ་ཡེ་འདི་ནི་བུད་མེད་དོ་ཟེར། སྤྲིན་གྱི་བཞོན་པ་གིས་ད་དེ་ཁི་གཉིས་ཀྱིས་དེ་མོ་བཤད་གོ་ནོ་སྐད་ཆ་དེ་གོ་དང་ད། ཨ་ཡེ་འདི་ནི་བུད་མེད་དོ། འདི་ངོ་མ་ཞི་མོ་ཟིག། འདི་སྐྱེས་མ་ཟིག། བུད་མེད་ཟིག་རེད་ཟེར་ནི་རེད། བུད་མེད་ཟིག་རེད་ཟེར། དོང་གི་ཚིག་མཐོང་ནས་ཟེར་གོ། དོང་གི་ཚིག་མཐོང་ནས་ཟེར་གོ་ནོ་དོང་གི་ཚིག་གིས་མཐོང་ནས་རེད་ཡ། འདི་གི་སྒྲ་བླངས་བཞག་གོ། དོང་གི་ཚིག་གིས་མཐོང་ནས་ཟེར་ནོ་དེ་རེད། ངེས་པར་འདི་ནི་འདིའི་བུ་ཡིན་པར་བརྟག་པར་བྱའོ་ཟེར། དེས་ན་ངེས་པར་ཅིའི་དོན་དུ་ངུ་བར་བྱེད་ཟེར། ད་འདི་ཁོ་ཐག་འདི་ད་འདི་ཁོ་འདི་གི་བུ་རེད་ཟེར། དེ་ན་ཆི་ཟིག་ག་ངུ་དགོས་ནི་རེད། ཁི་གཉིས་ཁི་ཞིག་གསལ་བོ་ཟིག་ཤེས་ན་འདོད་གི་ཟེར། དེ་ནས་ཀུན་ཏུ་བལྟས་ནས་ཟེར། ཡ་མ་ར་ཚང་མ་བལྟས་ནས། ངེས་པར་འཇིགས་པའི་རྒྱུ་ནི་ཅི་ཡང་མ་མཐོང་ངོ་ཟེར། ཨ་མ་སྐྲག་དགོས་རྒྱུ་ཞིག་ལ་མེད་གི། ད་ཁོར་ཡུག་ག་འདི་ག་བལྟས་ན་ཁོར་ཡུག་ཧ་ཅང་གི་ལྷིང་འཇགས་རེད། སྐྲག་དགོས་ནི་ངུ་དགོས་ནི་དོན་དག་ཅིག་ར་མེད་གི་ཟེར། དེས་ན་འདིའི་བུ་འཇིགས་པ་གང་ལས་འབྱུང་བར་འགྱུར། ཅི་ཞིག་ཉེ་བར་བཏུལ་ནས་འདྲི་བར་བྱའོ། ཨ་ན་འདི་གི་བུ་འདི་འདི་མོ་སྐྲག་གོ་གི། ད་ཁི་གཉིས་ཞིག་གཅིག་གཅིག་ག་བལྟས་ངུས་ནས་འདི་མོ་ཡོད་གོ་གི། འདི་མོ་ཟིག་སྐྲག་དགོས་དོན་གི་རྒྱུ་རྐྱེན་འདི་གང་ནས་བྱུང་ནི་རེད། ད་ཁོ་རྩ་བ་དེ་ལས་དངོས་སུ་ཅིག་འདྲི་དགོས་གི་ཟེར་གི་རེད། ཡང་ན་འདི་ནི་འདི་ལྟར་རྒྱུན་དུ་ཆོ་ངེས་འདོན་པས་གལ་ཏེ་འདི་ཉིད་ལས་གསལ་བར་འགྱུར་རོ། དེས་ན་ཡལ་འདབ་ཅན་གྱིས་བསྒྲིབས་ཏེ་མཉན་པར་བྱའོ། ད་འདི་ནི་འདི་ལྟར་རྒྱུན་དུ་ཆོ་ངེས་འདོན་པ་ཟེར་གོ་ནོ་ད་ཁི་གཉིས་ཀ་ལྟར་སྦག་སྐྱེ་གོ་ག། ཨ་མ་བུ་ལ་འཁྲེང་བ་དང་། བུ་ཨ་མ་ལ་འཁྲེང་བའི་ཡིན་གྱི་ན་ད་རྣམ་འགྱུར་དང་ཆོ་ངེས་དང་། ད་ངུ་མོ་དང་། ད་སྦག་སྐྱེ་གོ་གི། ཁི་གཉིས་ཀ་སྦག་སྐྱེ་གི་ད་གི་མོ། སྦག་སྐྱེ་གོ་ན་ད་ཁོ་རྩ་བ་སོང་མ་དྲིས་ན་ར་ཆོག་གི། ཁོ་འདིར་བཞག་བསྡད་དང་ཁི་གཉིས་ཀ་སྐད་ཆ་ཉན་ན་ར་ཕལ་ཆེར་ཤེས་རྒྱུ་རེད་ཟེར་ནི་རེད། དེ་ནས་ཀུན་དགའ་རས་མཆི་མ་དང་བཅས་པར་ཐལ་མོ་སྦྱར་ནས། ད་ཀུན་དགའ་ར་ལ་བར་དུ་ད་མཆི་མ་ཟིག་ཡོང་ཟིག། མཆི་མ་དང་བཅས་པར་ཐལ་མོ་སྦྱར་ནས། གཞོན་ནུ་དོང་གི་ཚིག། འདི་ནི་ངེས་པར་ཇོ་བོའི་བཀའ་ཡིན་ནོ་ཞེས་བྱ་སྟེ། མི་མི་བཟང་བ་འདི་འདྲ་བ་དག་སྨྲའོ། ད་ཀུན་དགའ་ར་གི་མྱིག་ཆུ་ཟིག་ཡོང་ནས་ད་ད་གི་རྩིབ་དེ་ཐོན་དང་ད། ད་ཀུན་དགའ་ར་གི་ཆི་ཟེར་ན། དོང་གི་ཚིག། འདི་ནི་ཇོ་བོའི་བཀའ་ཡིན་ནོ་ཟེར། འདི་རྒྱལ་བོ་གི་ཀླུའི་རྒྱལ་བོ་ནོར་རྒྱས་གི་བཀའ་རེད་ཟེར། མི་བཟང་བ་འདི་འདྲ་བ་དག་སྨྲའོ་ཟེར། ད་ངས་ཁྱོད་དུ་མི་ཟེར་ཐབས་མེད་རེད་ཟེར། ངས་ཁྱོད་དུ་མ་ཟེར་ཐབས་མེད་རེད་ཟེར། ད་ནི་དོང་གི་ཚིག་གིས་བཟང་བར་སྨྲོས་ཤིག་ཟེར། བཟང་བར་སྨྲོས་ཤིག་ཟེར་ནོ་ད་ཁྱོས་ཤོད་དྲ་ཆོག་ཟེར་ནི། ད་ཐད་ཐད་བཤད་ལོང་ན། འདིར་བྱུང་གི་ཁྱོད་དུ་ཨ། བཟང་པོར་སྨྲོས་ཤིག་ཟེར། འདི་ར་འདི་བྱུང་གི་མེད་ན་འགྲིག་གི་ཡ། བཟང་པོ་སྨྲོས་ཤིག་ཟེར། བཟང་པོ་སྨྲོས་ཤིག་སྨྲོས་ཤིག་ཟེར་ནི་རེད། ད་མྱི་བཟང་ཁྱོས་ཤོད་ཟེར་ནི་རེད་ཡ། དོང་གི་ཚིག་གི་མྱི་བཟང་བོ་ཁྱོས་ཤོད་ཟེར་ནི་རེད། བཟང་བོར་སྨྲོས་ཤིག་ཟེར་ནི་ལེགས་པར་ཤོད་ཅིག་དེ་མ་རེད། མྱི་བཟང་བོ་ཁོའི་གོང་ནས་མྱི་བཟང་ཟེར་ཆོག་པ། དེ་གི་ད་དོང་གི་ཚིག་གི་མྱི་བཟང་བོ་སྨྲོས་ཤིག་ཟེར་ནི་རེད། དེ་ནས་ཀུན་དགའ་རས་ཀླུའི་རྒྱལ་བོ་ནོར་རྒྱས་ཀྱིས་ཁྱོད་ལ་བཀའ་སྩལ་ཏོ་ཟེར། ཀླུའི་རྒྱལ་བོ་ནོར་རྒྱས་ཀྱིས་ཁྱོད་བཀའ་ཟིག་འབབ་གི་ཟེར་ནི་རེད། ད་ངས་ཁྱོད་མི་བྱེད་ཐབས་མེད་རེད། ཀླུ་རྒྱལ་པོ་གི་བཀའ་དེ་ཟེར་ནི་རེད། དེ་ན་ད་ཤོད་དྲ་ཆོག་ཟེར་ནི་རེད། ཀླུ་རྒྱལ་པོ་ནོར་རྒྱས་ཀྱིས་ཁྱོད་འདི་ཟེར་གི་ཟེར་ནི་རེད། དུང་གི་གཙུག་གིས་གུས་པ་དང་བཅས་ཐལ་མོ་སྦྱར་ནས། རྗེ་ཡིས་ཅི་ཞིག་བཀའ་སྩལ། རྗེ་གིས་ཆི་ཟེར་གི་ཟེར། གངས་དཀར་རིས། གོས་དམར་པོའི་ཟུང་འདི་དག་གྱོན་ལ། གསོད་པའི་རྡོ་ལ་འཛེགས་ཤིག། གང་གིས་གོས་དམར་པོའི་རྟགས་ཀྱིས་ཉེ་བར་མཚོན་པ་དག། ཁྭ་གདོང་གིས་བཟུང་ནས་སྲས་ཀྱི་དོན་དུ་ཁྱེར་བར་འགྱུར་རོ། ད་རྟགས་ད་འདི་རེད་ཡ། ཁུ་གི་གོང་ན་གངས་དཀར་ར་གི་གོས་རྟགས་ཟིག་བྱེད་གོ་གི་དེ་ཟེར་གོ་ག། དེ་ཆི་རེད་ཟེར་ན། གོས་དམར་པོའི་ཟུང་འདི་དག་གྱོན་ལ་ཟེར་གོ་ནོ་གོས། གོས་ཟུང་འདི་གྱོན་ལ། གོས་དམར་པོ་ཟིག་ཡོད་ག། དམར་པོ་འདི་གོན་ན་ད། གསོད་པའི་རྡོ་ལ་འཛེགས་ཟེར། གསོད་བྱེད་གི་དེ་ར་རྡོ་ཁྲི་ཟིག་ཡོད་གི། རྡོ་ཁྲི་ཟིག་ཡོད་གི། རྡོ་འདིའི་སྟེང་ང་ད་ཁྱོད་བུད་ཟེར། འདིའི་སྟེང་ང་བུད་ལ་སྡོད་དྲ་ད་ཆི་རེད་ཟེར་ན། བྱ་ཁྱུང་གིས་ཡོང་བ་རིག་ན་ད། འོ་གོས་དམར་པོ་དེ་ད། ད་ཁྱོད་དེ་རིང་ཟ་རྒྱུ་གི་ཟ་སྐལ་གི་རྟགས་ཡིན་ཟེར་ནི་རེད། ཟ་སྐལ་གི་རྟགས་ཡིན་ཟེར། དེ་ནས་ད་ཁྱོད་ཁྭ་གདོང་གིས་ད་ཁྱེར་བར་འགྱོ་བ་ཟེར་ནི་རེད། སྤྲིན་གྱི་བཞོན་པའི་མཆི་མ་དང་བཅས་པར། འདི་ཉིད་སྡིག་པ་ནོར་རྒྱས་ཀྱིས། ཡོངས་སུ་དང་བ་ཞིག་གོ། ཡ། སྤྲིན་གྱི་བཞོན་པ་གི་མཆི་མ་དང་བཅས་པར། འདི་ཉིད་སྡིག་པ་ཟེར་ནི་རེད་གོ། འདི་ཉིད་སྡིག་པ་ཟེར་དུས་སྐབས་སུ་འདི་སྙིང་རྗེ། འདི་ཉིད་སྙིང་རྗེ་དེ་ཟེར་ནི་རེད། ནོར་རྒྱས་ཀྱིས་ཡོངས་སུ་དང་བ་ཞིག་གོ། ནོར་རྒྱས་གི་ཁུ་གི་ཀླུ་གི་སྲས་གི་དོན་དག་ད་བཏང་ནི་ཟིག་རེད་ལོ་དེ་ཟེར་ནི་རེད། དེ་ནས་གངས་དཀར་རིས། དུང་གི་གཙུག་འདི་ལོངས་ཤིག་ཟེར་ན། ད་གོས་ཟུང་དག་སྟེར་ཏོ་ཟེར་ནས། ད་འདི་ལོངས་ཟེར་ནས། ད་ཁུ་གི་གོས་དམར་པོ་དེ་ད་ཁུ་ག་བྱིན་བཏང་ཟིག། ད་དེ་ད་རྟགས་རེད་ཡ། གསོད་པའི་རྟགས་རེད། དུང་གི་གཙུག་གིས་གུས་པ་དང་བཅས་བླངས་ཏེ། མགོ་ལ་བཟུང་ནས་རྗེ་ལ་གུས་པ་བྱེད་དོ་ཟེར། ད་གུས་པ་དང་བཅས་ནས་ད་བིས་ཙིག་གེ་དེ་དང་དེ་བླངས། དེ་ནས་ད་རུང་ཁུ་གི་དེ་མགོ་གཅིག་བཞག། གོས་དེ་མགོ་གཅིག་བཞག་དེ་ཡི་གི་ཟེར་ནི་རེད། དུང་གི་གཙུག་འདི་རྩ་ཟིག་རེད་ཡ། བུ་ངར་ཟིག་རེད། ངོ་མ་བཤད་ན་འདི་བུ་ངར་ཟིག་རེད། དེ་ནས་རྒན་མོས་རང་ག་གསོད་གོ་ན་ར་རྒྱལ་པོ་གི་ཁུ་གི་རང་གི་རྗེ་བོ་གི་ཁུ་གི་བཀའ་དེ་ལས་མི་འགལ་བ། དེ་མོ་གི་གཞུང་དྲང་ཟེར་གོ་ནི་རེད། གཅིག་ན་དཔའ་བོ་དང་ཟེར། དེ་ནས་རྒན་མོས། བུའི་ལག་ནས་གོས་དག་འདུག་པ་མཐོང་ནས་བྲང་བརྡུང་བ་དང་བཅས་པར་ཟེར། ད་བྲང་བརྡུང་བ། ད་བྲང་བརྡུང་བ་འདི་ད་མྱ་ངན་ཆེས་ཆེན་པོ་གི་རྟགས་རེད་ཡ། བྲང་ཁ་བརྡུང་གི་ནོ་འདི་ད་མྱ་ངན་ཆེས་ཆེན་པོ་གི་རྟགས་རེད། ད་གློག་བརྙན་འདྲ་དེ་མོ་གི་ནང་ན་ཆེས་རྒྱུན་དུ་རིག་གི་འདུག་གི། ད་གནའ་བོའི་རྒྱ་གར་གི་ཁུ་གི་རྩོམ་རིག་གི་ནང་ན་བྲང་བརྡུང་བ་འདི་ཤིན་ཏུ་མང་ནི་རེད། ཤིན་ཏུ་མང་ནི་རེད། ཀྱི་ཧུད་ཉེས་བྱིན་གང་གིས་འཇིགས་པ། རྡོ་རྗེའི་ལྷུང་བ་ནི། འདི་ཉིད་དོ་བརྒྱལ་བར་གྱུར་ཏོ་ཟེར། ཉེས་བྱིན་ཟེར་གོ་ནོ་གི་བུ་བྱེད་གོ་ནི་རེད། རང་གི་བུ། ཉེས་པ་དང་བྱིན་པ་ཟེར་གོ་ནོ། ཉེས་པ་ཟེར་གོ་ནོ་རང་ག་དགའ་བ་རེད་མོ། བྱིན་པ་ཟེར་གོ་ནོ་སེམས་བྱིན་པ་རེད། གང་གིས་འཇིགས་པ་རྡོ་རྗེའི་ལྷུང་བ་ནི་འདི་ཉིད་དོ་ཟེར། གང་གིས་འཇིགས་པ་རྡོ་རྗེའི་ལྷུང་བ་ནི་འདི་ཉིད་དོ་ཟེར་དུས་སྐབས་སུ་ད། ད་དེ་བྱ་ཁྱུང་བྱེད་གོ་ནི་རེད། ཡིན་རྒྱུ་བྱ་ཁྱུང་བྱེད་གོ་ནི་རེད། གང་གིས་འཇིགས་པ་རྡོ་རྗེའི་ལྷུང་བ་ནི་འདི་ཉིད་དོ་ཟེར། འཇིགས་པ་རྡོ་རྗེའི་ལྷུང་བ་ཟེར་གོ་ནོ་འགྱུར་དུ་མེད་པ་རེད། ད་འཇིགས་པ་ལྡོག་ཏུ་མེད་པ་ཟེར་ནོ་དེ། འཇིགས་པ་ལྡོག་ཏུ་མེད་པ་ལྷུང་བ་ནི་ད་འདི་རེད་ཟེར། འཇིགས་རུང་རྡོ་རྗེ་གི་མཚོན་ཆ་ལྟ་བུ། ལྡོག་ཏུ་མེད་པ། ད་འདི་རེད་ཟེར་ནས་ད་མི་ག་བརྒྱལ་སོང་ཟིག། མི་ག་བརྒྱལ་སོང་ཟིག། བརྒྱལ་ཟེར་ན་ཤི་ག་དབང་བོ་ཤོར་སོང་ནོ་དེ་རེད། ཁ་སྐད་བཤད་ན་ཆེ་དབང་བོ་ཤོར་སོང་ཟིག། དེ་ནས་གངས་དཀར་རིས། ངེས་པར་ཁྭ་གདོང་འོང་བས་དེ་ལ་ཉེ་བར་གྱུར་ཏོ། དེས་ན་མྱུར་དུ་འབྲོས་པར་བྱའོ། གངས་དཀར་ར་སོང་བར་གྱུར་ཏོ་ཟེར། འོ་ད་ཁྭ་གདོང་ཐོན་ནས་དེ་ཡ་ཐོན་དང་ཟིག། ཁོ་འགྱོ་རྒྱུ་ཟེར་ནས་བྲོས་ཡིན་སོང་ཟིག། གངས་དཀར་ར་བྲོས་ཡིན་སོང་ཟིག། དེས་ན་མྱུར་དུ་འབྲོས་པར་བྱའོ་ཟེར་ནོ། གངས་དཀར་ར་ཁོ་རང་བྲོས་སོང་ནི་རེད་ཡ། འདི་ར་ཁུ་གི་གངས་དཀར་ར་གི་ཨ་མ་རྒན་མོ་ལ་ཁྱོད་ར་འགྲོ་ཟེར་ནོ་དེ་གི་ནང་དོན་དེ་མ་རེད། འོ་ད་ཁོ་འགྲོ་རན་བཏང་ཟིག་ཟེར་ནས་ད་ཁ་བྲོས་སོང་ཟིག། དུང་གི་གཙུག་གིས་ཡུམ་དབུགས་ཕྱིན་པར་གྱུར་ཅིག་ཟེར། ད་དབུགས་ཕྱིན་པར་གྱུར་ཟེར་གོ་ནོ་འདི་གཞུང་གི་སྡུག་བསྔལ། དབུགས་ཕྱིན་པ་འདི་གཞུང་གི་སྡུག་བསྔལ་སངས་པ་དང་། ན་བརྒྱལ་བ་ལས་སངས་པ་གཉིས་ཀ་གོ་ནི་རེད་ཡ། དབུགས་ཕྱིན་པར་གྱུར་ཟེར་ན། བརྒྱལ་བ་ལས་སངས་པ་དང་ཁུ་གི་རྒན་མོས། དབུགས་ཕྱུང་སྟེ་མཆི་མ་དང་བཅས་པར་ཟེར། ད་དེ་ནས་རྒན་མོ་བརྒྱལ་བ་ལས་སངས་ཏེ་རེད། བརྒྱལ་བ་ལས་སངས་ཏེ། ཀྱི་ཧུད་ཀྱི་ཧུད་བུ་སྡུག་ཡིད་ལ་རེ་བ་བརྒྱ་ཡིས་ཐོབ་པ་པོ། ཁྱོད་བདག་གིས་ཕྱི་ནས་གང་དུ་མཐོང་བར་འགྱུར་ཟེར། རེ་བ་བརྒྱ་ཡིས་ཐོབ་པ་པོ། ཡིད་ལ་རེ་བ་བརྒྱ་ཡིས་ཐོབ་པ་པོ་དེ་ཟེར་ན། ཡིད་ལ་རེ་བ་བརྒྱ་བསྐྲུན་པ་པོ་ཟེར་ནི་རེད། བུ་གི་ད་ཁོ་མོ་འགྱུར་ན་ད་དགའ་བ་གྲངས་མེད། རེ་བ་གྲངས་མེད། ད་ཕྱི་ནས་ཡང་རེ་བ་བརྒྱ་ཡིས་ཐོབ་པ་པོ་དེ་བཞག་ག། རེ་བ་བརྒྱ་ཡིས་ཐོབ་པ་པོ་གཅིག་དེ་རེད། གཉིས་པ་གི་ནང་དུ་ད་རེ་བ་བརྒྱ་ཡིས་ཐོབ་པ་པོ་ཟེར་ན། མོས་རེ་བ་ཡེ་ནོ་ཟ་གི་ད་ཁྱོད་བུ་ཁྱོད་ཐོབ་ནི་རེད་ཟེར་ནོ་དེ་གི་ནང་དོན་དེ་རེད། ད་ཡིས་ཟེར་ལ་དེ་ག་འབྲེལ་སྒྲ་གི་གོ་བ་ཁོ་ཐག་གོ་བླངས་ན་དེ་རེད། བྱེད་སྒྲ་གི་གོ་བ་ཁོ་ཐག་གོ་བླངས་ན་ད་དེ་ག་ལེན་དགོས་ནི་རེད། ད་གཞུང་གི་དེ་ད་གི་གོང་གི་སྐད་ཆ་དེ་ར་ཆོག་ག། ཁྱོད་ཕྱིས་བདག་གིས་གང་དུ་མཐོང་བར་འགྱུར་ཟེར་ན། གཞུག་ནས་མོས་ཁྱོད་ད་ཆི་ག་མཐོང་གོ་ནི་ཟེར་ནི་རེད། གཞུག་ནས་མོས་ཁྱོད་ཆི་ག་རིག་གོ་ནི་ཟེར་ནི། མགྲིན་པ་ནས་བཟུང་སྟེ་ངུ་ཟེར། ད་མགྲིན་པ་ནས་བཟུང་སྟེ་ད་ཧེ་འདེད་གོ་གི། དེ་ནས་སྤྲིན་གྱི་བཞོན་པའི་མཆི་མ་དང་བཅས་པར་ཟེར། ད་སྤྲིན་གྱི་བཞོན་པ་གི་དེ་ཉན་ནས་དེ་དང་ད་ཁོའི་གནས་ཚུལ་ད་གསལ་བོ་ལས་ཤེས་སོང་རེད། གསལ་བོ་ལས་ཤེས་ན་ར་ད་ཁོ་མྱིག་ཆུ་ཟིག་ཡོང་། ད་ཆི་ཟིག་རེད། ཀུན་ཏུ་རྨོངས་ཤིང་ཡང་ཡང་མཆི་མའི་རྒྱུན་གཏོང་། སྨྲེ་སྔགས་མང་དུ་བརྗོད་བྱས་ནས། བདག་གི་བུ་སྡུག་སྐྱོབ་པ་སུ་ཞིག་ཕྱོགས་རྣམས་ཀུན་ཏུ་ཕུང་བའི་མིག་འཕན་མས། མ་ཡི་པང་ན་ཉེ་བར་བསྟེན་པའི་བུ་འདི་བརྩེ་བ་འདོར་ནས་ཟ་བྱེད་པ། ཤ་ཡི་བདག་པོའི་ཆུ་ཉིད་མ་ཡིན། སྙིང་ཡང་རྡོ་རྗེའི་དག་ལས་བྱས་སམ་སྙམ་ཟེར་ནས། ད་ཁོ་བྱ་ལ་སྡིགས་གོ་གི་ཡ། ཁྭ་ཏ་ང་སྡིགས་གོ་གི། བྱ་ཁྱུང་ང་སྡིགས་གོ་གི། ཀུན་ཏུ་རྨོངས་ཤིང་ཡང་ཡང་མཆི་མའི་རྒྱུན་གཏོང་། སྨྲེ་སྔགས་མང་དུ་བརྗོད་བྱས་ནས། བདག་གི་བུ་སྡུག་སྐྱོབ་པ་སུ་ཞིག་ཕྱོགས་རྣམས་ཀུན་ཏུ་ཕུང་བའི་མིག་འཕན་མས། མིག་འཕན་མས་ཟེར་གོ་ནོ། ཀུན་ཏུ་རྨོངས་ཤིང་ཟེར་གོ་ནོ། ད་འདིའི་སྐབས་ཐོག་འདི་ལ། ཆི་ཟིག་ལས་གོ་ནས་ཤེས་གི་མེད་ནས། སྐད་ཆ་ཆི་ཟིག་བཤད་ན་འགྲིག་ནས་ཤེས་གི་མེད་ནས། དེ་ཡང་ད་ཀུན་ཏུ་རྨོངས་ཤིང་། ད་མཆི་མའི་རྒྱུན་ཡང་ཡང་གཏོང་། མཆི་མའི་རྒྱུན་ཡང་ཡང་གཏོང་ཞོར་ར་སྨྲེ་སྔགས་མང་དུ་བརྗོད་ནས། ད་ཆི་ཟེར་གོ་གི་ཟེར་ན། ད་བདག་གི་བུ་སྡུག་སྐྱོབ་པ་སུ་ཞིག་ངའི་བུ་སུ་ཟིག་གིས་སྐྱོབ་ཐུབ་བ་དེ་འདོད་ནས། ད་ཡར་མར་ལྟ་གོ་ནོ་དེ་རེད། ཕྱོགས་རྣམས་ཀུན་ཏུ་མིག་འཕན་མ་ཟེར་གོ་ནོ། ཕྱོགས་རྣམས་ཀུན་ཏུ་ད་ཡར་ལྟ་མར་ལྟ་ཡ་ལས། ངའི་བུ་སུ་ཟིག་གིས་ཅིག་སྐྱོབ་ཐུབ་བ་ཟེར་ནས། དེ་གོ་ནོ་གི་ད་འཕན་མ་ཟེར་གོ་ནོ་གི་ད་བདག་སྒྲ་རེད། མ་ཡི་པང་ན་ཉེ་བར་བསྟེན་པའི་བུ་འདི་བརྩེ་བ་དོར་ནས་ཟ་བྱེད་པ་ཟེར་གོ་ནོ། ཨ་མ་གི་པང་ན་ཡོད་ནོ་གི་ཉེ་བར་བསྟེན་པའི་ད་བུ་དེ་ཟ་ཐུབ་ནོ་གི་མྱི་དེ་དག་དེ་ད་ཟེར་ནི་རེད། ད་ཡིན་རྒྱུ་ཆི་རེད་ཟེར་ན། ད་ཟ་ཐུབ་ནོ་གི་མྱི་དེ་དག་དེ་མ་རེད་གོ། ཟ་ཐུབ་ནོ་དེ་དག་དེ་ད་ཆི་རེད་ཟེར་ན། ད་བྱ་མཁའ་ལྡིང་རེད། མཁའ་ལྡིང་གི་ཆུ་ཉིད་མ་ཡིན། སྙིང་ཡང་རྡོ་རྗེའི་དག་ལས་བྱས་སམ་སྙམ་ཟེར་གོ་ནོ། མཆུ་ཁེར་མོ་རྡོ་རྗེ་ལས་བྱས་པ་མ་རེད། སྙིང་འདྲ་རྡོ་རྗེ་གིས་བྱས་པ་རེད་ཟེར། ད་འདི་གི་ཤ་ཡི་བདག་པོའི་ཆུ་ཉིད་མ་ཡིན། སྙིང་ཡང་རྡོ་རྗེའི་དག་ལས་བྱས་སམ་སྙམ་ཟེར་གོ་ནོ། བརྩེ་བ་མེད་པ་གནོད་པའི་སེམས་རྩ་བརྟན་པ། བརྩེ་བ་མེད་པ་གནོད་པའི་སེམས་རྩ་བརྟན་པ། ད་ཁོ་གི་མཆུ་རྡོ་རྗེ་ལས་བྱས་པ་དེ་ཁེར་མོ་གིས་མི་ཚད་གི། བྱ་ཁྱུང་གི་མཆུ་རྡོ་རྗེ་ལས་བྱས་པ། གཞུང་གི་བྱ་ཁྱུང་གི་སྡེར་མོ་དང་བྱ་ཁྱུང་གི་མཆུ་རྡོ་རྗེ་ལས་བྱས་པ་དེ་ཟེར་ནི་རེད། དེ་ཅང་གི་མིན་ནི་ཟེར་ནི་རེད། ད་དེ་མཆུ་དང་སྡེར་མོ་གཉིས་ཀ་ཁེར་མོ་ཁོ་གི་རྡོ་རྗེ་ལས་བྱས་པ་ཙམ་ཟིག་མ་རེད་ཟེར། ཆི་ཟིག་རེད་ཟེར་ན། ད་སྙིང་ལ་རྡོ་རྗེ་ལས་བྱས་པ་རེད་ཟེར། སེམས་འདྲ་རྡོ་རྗེ་ལས་བྱས་པ་རེད་ཟེར། སེམས་རྩ་ཤིན་ཏུ་འགྱུར་ན་ད་གི་གནོད་པའི་སེམས་དང་ལྡན་པ། ད་འདི་ད་ཆེ་ཁ་སྐད་ཀྱི་ནང་ནས་དེ་ཟེར་གི་མོ། མྱི་བ་གི་འདང་རྒྱག་གཅིག་ལ་མེད་ནོ། སྡུག་བསྔལ་བྲལ་ཡེ་མི་ཤེས་ནོ། སེར་སྣ་གཅིག་ལ་མེད་ནོ། ཅི་ག་སྤྱིར་ན་ལ་བ་གི་སེར་སྣ་མེད་ལ་སྤྱིར་ནོ། ཅང་གུ་དེ་མྱང་ད། དེ་གི་སེམས་རྡོ་སེམས་རེད་དེ་ཟེར་ག་ཆེ། འོ་ད་དེ་ར་གཉིས་ཀ་ད་ནང་དོན་གཅིག་རེད་ཡ། ད་བྱ་ཁྱུང་ང་དེ་ཁོ་གི་ཁོ་གི་མཆི་མ་དང་ཅི་ད་བྱ་ཁྱུང་འདི་ཆི་མོ་ཟིག་རེད་ཟེར་ནོ་ད་དེ་རེད། དེ་ནས་དུང་གི་གཙུག་གིས་བདག་ཉིད་ཀྱི་ལག་པས་མིའི་གདོང་ཡོངས་སུ་ཕྱིས་ཤིང་། ད་དུང་གི་གཙུག་གི་ཨ་མ་གི་མིག་ཆུ་ཕྱི་ཞོར་ར་ད། ཡུམ་ཤིན་ཏུ་འཁྲུགས་པས་ཅི་ཞིག་ཕན་དབུགས་དབྱུང་ཞིག་ད་ཁྱེད་སེམས་སྡུག་ད་ཧ་ཅང་དུ་མོ་ཟིག་ཡིན་ལ་ད་དེ་ཕན་པ་གི་ཅང་མེད་གི། ད་ཁྱོད་སྡུག་བསྔལ་སངས་པར་ཤོག་ཟེར་ནས་ད་འདིའི་སྐབས་འདི་ར་ཡང་སྡུག་བསྔལ་སངས་པར་ཤོག་ཟེར་ནོ་དེ་ལ་གོ་བ་ལེན་དགོས། ད་ཁྱེད་ད་ར་ཟིག་སྡུག་བསྔལ་མ་ཡེ་ཟེར་ནོ་དེ་གི་ནང་དོན་དེ་རེད། དབུགས་དབྱུང་ཤིག་ཟེར་གོ་ནོ་གི་ནང་དོན་ཁྱེད་ད་ར་ཟིག་སྡུག་བསྔལ་མ་ཡེ། སེམས་འཁྲུག་གི་གོ་ཆོད་ནི་མ་རེད། ཁྱེད་ད་ར་ཟིག་སྡུག་བསྔལ་མ་ཡེ་ཟེར་ནི་རེད། ཨ་མ་ལ། ད་ནི་ཨ་མ་གི་མཆི་མ་དང་བཅས་པ་རེད། ཇི་ལྟར་དབུགས་ཕྱིན་པར་འགྱུར། མའི་སྡུག་བསྔལ་ཆི་ག་མི་ཡེ་ནས། མའི་སྡུག་བསྔལ་ཟིག་ཆི་ག་སངས་དགོས་ནས། དེ་རེད། ཅི་བདག་གི་བུ་གཅིག་པ་ཅན་ནོ་ཞེས་བྱ་སྟེ་བརྩེ་བ་དང་བཅས་པར་ཀླུའི་རྒྱལ་པོས་མ་སེམས་སོ་ཟེར། ད་མོ་བུ་ཁེར་མ་ཁེར་མོ་མིན་ད་མེད་གི། ཁེར་མོ་མེད་ནོ་འདི་བ་གི་ཀླུའི་རྒྱལ་པོ་གི་ར་འདང་ཟིག་མ་རྒྱབ་ཟིག་ཟེར་ནི་རེད། ཨ་མ་གི་ད་ཀླུའི་རྒྱལ་པོ་ལ་སྐད་གོ་གི་ད། སྐྱོ་ད་ཡེ་གོ་གི། ཀྱི་ཧུད་བརྩེ་མེད་མཐར་བྱེད་ད་ལྟ་བརྩེ་བ་མེད་པའི་སྙིང་ཆེན་ཁྱོད་ཀྱིས་འདི་ལྟར་རྒྱས་ཤིང་གསོན་པའི་འཇིག་རྟེན་ན་བདག་གི་བུ་གཅིག་པུ་ཉིད་དྲན་ནོ། རྣམ་པ་ཐམས་ཅད་དུ་བསྐལ་པ་བྱོན་པ་དག་བཅོམ་པར་གྱུར་ཏོ། དེ་ཟེར་གོ། ད་འདི་གི་ནང་དོན་ཆི་རེད་ཟེར་ན། འདི། ཀྱི་ཧུད་བརྩེ་མེད་མཐར་བྱེད་ཟེར་ཆོག་པ། བརྩེ་མེད་ཟེར་ན་ཤེས་གི་སྙིང་རྗེ་མེད་ནོ་གི་ནང་དོན་འདྲ། མཐར་བྱེད་ཟེར་གོ་ནོ་དེ་གི། མཐར་བྱེད་ཟེར་གོ་ནོ་དེ་གི་སྐྱེ་བོ་ཐམས་ཅད་མཐར་འཆི་བར་བྱེད་པ། མཐར་བྱེད་ཟེར་གོ་ནོ་དེ་རེད་ཡ། ད་དེ་གི་བྱེད་པ་པོ་དེ་གི་ད་སྐྱེ་བོ་ཐམས་ཅད་མཐར་འཆི་བར་བྱེད་པ་དེ་ད་མཐར་བྱེད་ཟེར་ནི་རེད། མ་མཐའ་ར་ཅག་མཐར། བ་ད་ཤ་འདྲ་ཤི་ད་ཤི་ཟེར་ཆོག་པ། དེ་གི་མཐའ། ད་བྱེད་པ་པོ་ཟིག་ཡོད་གི་མོ། བྱེད་པ་པོ་དེ་གི་ད་མཐའ་སྔ་མ་སྐྱེ་བོ་གང་ཞིག་འཆི་བར་བྱེད་པ། འཆི་གི་བཞག་གཏོང་ནོ་དེ་མྱིང་ང་ད་མཐར་བྱེད་ཟེར་ནི་རེད། མཐར་འཆི་བར་བྱེད་པ་དེ་ལ་མཐར་བྱེད་ཟེར་ནི་རེད། ད་ལྟ་བརྩེ་བ་མེད་པའི་སྙིང་ཆེན་ཁྱོད་ཀྱིས་འདི་ལྟར་རྒྱས་ཤིང་གསོན་པའི་འཇིག་རྟེན་ན་ཟེར་ནི་རེད། འདི་ལྟར་རྒྱས་ཤིང་གསོན་པའི་འཇིག་རྟེན་ཟེར་གོ་ནོ་བརྩེ་བ་མེད་པ་སྙིང་ཆེན་ཟེར་གོ་ནོ་སྐད་བཤད་གོ་ནི་རེད་མོ། ད་གི་འདི་ཀླུའི་རྒྱལ་པོ་ནོར་རྒྱས་བཤད་གོ་ནི་རེད། ཀླུའི་རྒྱལ་པོ་ནོར་རྒྱས་བཤད་གོ་ནི་རེད། བརྩེ་བ་མེད་པའི་སྙིང་ཆེན་ཁྱོད་ཀྱིས། འདི་ལྟར་རྒྱས་ཤིང་གསོན་པའི་འཇིག་རྟེན་ན་ཟེར་གོ་ནོ། རྒྱས་ཤིང་གསོན་པའི་འཇིག་རྟེན་ནི་ཏག་ཏག་ཟེར་གོ་ནོ། རྒྱས་ཤིང་གསོན་པའི་འཇིག་རྟེན་དུ་ཟེར་གོ་གི། གསོན་པོ་མང་གི། འཕེལ་བའི་འཇིག་རྟེན་ཟེར་ནི་རེད། ཀླུའི་འཇིག་རྟེན་འདི་དག་འདི་ཧ་ཅང་དར་ཞིང་རྒྱས་པ་རེད། ད་གསོན་པའི་འཇིག་རྟེན་གྱི་སྐབས་སུ་གསོན་པོ་གི་ཡུལ་ནི་དེ་ཟེར་ནི་རེད་མོ། ཨ་ཆེ་ར་དེ་ག་གསོན་པོ་གི་ཡུལ་ནི་དེ་ཟེར་ག། གསོན་པོ་གི་ཡུལ་འདི་རེད་ད། བདག་གི་བུ་གཅིག་པུ་དྲན་ནོ་ཟེར་ན་ཆི་ཟིག་ག་ངའི་བུ་འདེམས་བཏང་ནི་རེད་དེ་ཟེར་ནི་རེད། འཇིག་རྟེན་འདི་མོ་ཡིན་ན་ད་ཀླུའི་འཇིག་རྟེན་འདི་མོ་འཕེལ་ཞིང་རྒྱས་པ། ཀླུ་རིགས་གྲངས་མང་བོ། ད་ནས་ཡིན་གྱི་ན་ད་གི་གསོན་པའི་འཇིག་རྟེན། ཀླུ་མང་པོ་གསོན་པའི་འཇིག་རྟེན། འཇིག་རྟེན་གསོན་ངོགས་འདི་རུ་ད་ཡིན་ན་མིན་ན་ངའི་བུ་འདེམས་དགོས་ནོ་རྒྱུ་མཚན་ཆི་ཟིག་རེད། ཆི་ཟིག་ག་ངའི་བུ་འདེམས་དགོས་ནི་རེད། རྣམ་པ་ཐམས་ཅད་དུ་སྐལ་བ་ཞན་པ་བདག་བཅོམ་པར་གྱུར་ཏོ་ཟེར་གོ་ནོ། ད་འདི་གི་ནང་དོན་ཆི་རེད་ཟེར་ན། ད་རྣམ་པ་ཐམས་ཅད་དུ་སྐལ་བ་ཞན་པ་ཟེར་གོ་ནོ། གཞུང་གི་ང་མྱི་ལས་ངན་ཟིག་རེད་ཟེར་ནོ་དེ་ཁ་མ་དེ་རེད། ང་ཀླུ་མོ་ཡིན་གྱི་ན་ཀླུ་མོ་གི་ནང་གི་ད་ཀླུ་མོ་ལས་ངན་ཟིག་རེད་ཟེར། ད་མོ་བཅོམ་པར་གྱུར་ཏོ་ཟེར་གོ་ནོ། ད་མོ་རྨེག་མེད་དུ་བཏང་བཏང་ཟིག། མོ་ཕམ་གི་བཞག་བཏང་ཟིག། ད་དེ་རེད། ད་མོ་ཉལ་ས་འཕངས་བཏང་ཟིག། དེ་གི་དེ་ཟེར་ཞོར་ར་ད་བརྒྱལ་ལོ་ཟེར། ད་དབང་བོ་ཤོར་སོང་ཟིག་ཟེར་ནི་རེད། ཡ། ད་ནི་མ་ཟིག་ཤེས།